འོ་ཡ། འོ་ཡ། ད་འདི་ཁ་སང་འདིའི་མཚམས་དེ་གཟིགས་ཤོག་ཨ། སེར་གཟུགས་ཀྱི་དེབ་བྱས། དེབ་ཆེ་དེ་80ཐམ་པ་བྱས། དེབ་ཆུང་ངུ་དེ་88། འོ་དེ་ནི་འདུག་ཁ་སང་ད་ག་མཚམས་ད་ག་གཟིགས་ཤོག་ཨ། ད་འདི་བར་དུ་བྱང་ཆུབ་ཀྱི་སེམས་གཅིག་ད་ཉམས་ལེན་བྱེད་ཡག་གི་གཅིག་གཞི་མ་ཟེར་ནས་མི་འདུག་ཨ་ནི་ད་ལྟ་ལེའུ་འདིའི་ནང་ལ་བཤད་ཡག་གི་ཏིང་འཛིན་ཟེར་ནས་མི་འདུག་ད་དེ་འདྲས་ཀྱི་རྒྱུད་ལ་སྐྱེ་ཡག་ཟེར་ནས་འདྲ་ག་རེ་ཟེར་ནས། འོ་དེ་འདྲས་ཀྱི་གཅིག་ད་ཚོད་རེ་ཅིག་བྱས་བྱས། ཏིང་འཛིན་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་གཅིག་རང་ཟེར་ནས་འདྲ། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྤུས་དག་ཤོས་དང་གཅིག་ཡག་ཤོས་དང་གཙང་ཤོས་དེ་ག་རེ་ཆགས་བསྡད་ཀྱི་རེད་ཟེར་ནས་འདུག་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་ཟེར་དེ་ཡིན་པ། ད་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་བ་ཟེར་ལ་ཡང་སྐད་ཆ་གཉིས་བཤད་སོང་ངོ་། ཨ་ནི་སྔོན་ལ་བདག་གཞན་མཉམ་པ་ཟེར་ཡག་ཅིག་དང་། དེ་ནས་བདག་གཞན་བརྗེ་བ་ཟེར་བཤད་ནས་སྐད་ཆ་གཉིས། ད་མཉམ་སྟངས་འདི་ཨ་ནི་གཅིག་བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཆགས་འདོད་རེད་བཤད་ནས། འོ་དེ་འདྲས་ཅིག་གི་སྟེང་ནས་ཨ་ནི་བདག་གཞན་མཉམ་པ་རེད་ཟེར་ཡག་ཅིག་དང་། དེའི་སྟེང་ནས་བདག་གཞན་བརྗེ་དགོས་རེད་ཟེར་ཡག་ཅིག་བྱས་བྱས། བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་བྱས་ནས་སྐད་ཆ་གཉིས་འོ་དེ་རེད། ད་ཁ་སང་ང་ཚོ་ཡང་ལྟག་ལ་ཕྱིན་ཚར་བ་དེ་ལ་ཡང་བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་བྱས་ནས་སྐད་ཆ་གཉིས་ཡོད་པ་བྱས། དེ་གཉིས་ཕྱིན་ཚར་རེད། བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་ཟེར་དེ་གཉིས་ཀ་ཕྱིན་ཚར་རེད། ད་ནི་འདི་བདག་གཞན་བརྗེ་སའི་ཁ་ཐུག་དེ་སླེབས་ཡོང་དུས་དང་ལུས་ཀྱི་ཉེས་དམིགས་ཏོག་ཙམ་བཤད་སོང་ང་། ལུས་ལ་ཆགས་པའི་ཆགས་པ་སྤོང་ཡག་གི་ཐབས་ཤེས་ལ་ཡང་ལུས་ཀྱི་ཉེས་དམིགས་ཕྲན་བུ་ཅིག་བཤད་པ་རེད། ཨ་ནི་འོ་ད་དེ་ང་ཚོས་མར་མཁྱེན་པ་ནང་བཞིན། ཨ་ནི་ད་རེས་ང་ཚོ་ད་མི་ཚེ་གཅིག་གི་ནང་ལ་ཡང་གང་ལྟར་ཅིག་གོ་བ་དང་པོ་ཟེར་ན་ཡང་འདྲ། ཐོས་པ་དང་པོ་ཟེར་ན་ཡང་འདྲ། དེ་འདྲས་ཀྱི་ཐོག་ནས་ཁྱིམ་པའི་སྐྱོན་ཟེར་ནའི་འདྲ། ལུས་ཀྱི་སྐྱོན་ཟེར་ནའི་འདྲ། ལུས་ལ་ཉེས་པ་ག་རེ་ག་རེ་ཡོད་མེད་དེ་འདྲས་ཀྱི་ཐོག་ནས་ད་ཁ་སང་མང་པོ་ཞེ་པོ་གསུངས་སོང་ང་། འོ་དེ་གས་ང་ཚོས་ཅིག་ངེས་དགོས་ཀྱི་རེད། ད་འདི་ལུས་ཀྱི་སྐྱོན་ཞེ་པོ་ཅིག་བཤད་སྡོད་ཡ་དེ་དང་ཁྱིམ་པའི་སྐྱོན་ཞེ་པོ་ཅིག་བཤད། གང་ནང་བཞིན་ལ་ཡང་ཅིག་མི་ལ་ཡང་ཅིག་ཆོ་མེད་ཅིག་གི་ཐོག་ནས། གཞན་དབང་སྟབས་བསྟུན་ཅིག་གི་ཐོག་ནས་ལས་ཀ་ཆོ་མེད་རྒྱུ་ཞེ་པོ་ཅིག་ལ་དུས་ཚོད་ཅིག་ཅིག་སྡོད་ཡ་ཅིག་ཡོང་གི་ཡོད་རེད་པ། དགོས་པ་རླབས་ཆེ་ན་ཆེ་ཡང་ཁ་ཁེ་ཡོང་མ་རེད། མི་ཞེ་པོ་ཅིག་བསྟུན་བྱས་བསྟུན་མཁས་རེ་ཅིག་གི་སྟེང་ནས་མི་ཚེ་སྐྱེལ་སྟངས་རེ་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་དེ་གྲས་ཀྱི་དེ་ཆོ་ཡོད་མ་རེད་བཤད་ནས་ད་ཁ་སང་ལྟག་ལ་ཡང་མང་པོ་ཞེ་པོ་གསུངས་པ་རེད། ད་འདི་གའི་གང་གའི་གཞི་མར་དེ་ལུས་ལ་ཆགས་པའི་ཆགས་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་ཞོགས་པ་ཡར་ལངས་ནས་ཆེ་དགོང་དག་མར་མ་ཉལ་བར་དུ་དཀའ་ལས་རྒྱག་ཡ་རེད། འདི་ད་ག་ཚད་ག་ཚད་བཤད་ག་བྱས་ནས་ལས་མཐར་གཏུགས་ནས་ཕར་དམིགས་ཡུལ་གྱི་ཆེད་དུ་འཇུག་ད་གྲོགས་དོན་དག་རེད། ལུས་ཀྱི་དོན་དག་རེད། དེ་མ་གཏོགས་གཞན་དག་ཁ་སྐད་ཅིག་ཡོད་མ་རེད་ད། འོ་ད་ཡག་པོ་བྱས་ནས་བསམ་བློ་བཏང་བྱས་འགྲོ་དུས་དུའང་ཨ་ནི་དམིགས་ཡུལ་དེ་རྒྱ་ཆེན་པོ་ཅི་ཡང་མི་འདུག་བ། ཨ་ནི་མི་ཚེ་གཅིག་གི་དོན་དག་རེད་མི་འདུག་བ། སེམས་ཅན་ཐམས་ཅད་ཀྱི་དོན་དག་རེད་མི་འདུག་བ། མི་རིགས་གཅིག་གི་དོན་དག་རེད་མི་འདུག་བ། སྐྱེ་བ་ཕྱི་མའི་གཅིག་གི་ཐར་པ་དང་ཐམས་ཅད་མཁྱེན་པ་དེ་དེ་འདྲའི་གི་དོན་དག་དེ་ཅི་ཡང་ཡོད་མ་རེད། པ་ཡག་པོ་བྱས་བརྟག་དཔྱད་བཏང་བྱས་ཅིག་དེའི་འགྲོ་ཉིན་ཡིན་ན། ཨ་ནི་ཟ་ཡག་དེ་དང་འཐུང་ཡག་བྱས་ནས་འོ་ད་དེ་འདྲའི་ཆེད་དུ། ཨ་ནི་ཟ་ཡག་དེ་དང་འཐུང་ཡག་དེ་ག་འདྲ་ཅིག་གི་ཆེད་དུ་རེད་ཟེར་ན་དུས་དུ། ངའི་ལུས་པོ་ཟེར་ཅིག་ལུས་པོ་དེ་གསོན་པོ་སྡོད་དགོས་ཡ་གཅིག་དང་། ལུས་པོ་དེ་མུ་མཐུད་འཚོ་དགོས་ཡ། ཨ་ནི་འདི་མ་འཁྱག་ཙམ་ཞིག་དང་འདི་མ་ཚིག་ཙམ་བྱུང་ཡག་ཅིག་ལ་ཡ། ད་ངས་ཧུར་ཐག་པ་ཐག་བྱེད་དགོས་ཡ་དེ་རྒྱུ་མཚན་དེ་རེད་བ། དེ་སོང་ད་ད་ལྟའི་བར་དུ་ང་ཚོས་ལོ་70ཐམ་པ་སྐྱེལ་ཞུ་ན་ཡང་འདྲ། 80ཐམ་པ་སྐྱེལ་ཞུ་ན་ཡང་འདྲ། 40 50འདྲ་སྐྱེལ་ཞུ་ན་ཡང་འདྲ། དེ་ཐམས་ཅད་ལོ་གང་ག་ལུས་ལ་ཆགས་པའི་ཆགས་པ་དེའི་དབང་གིས་ལས་ཀ་བྱེད་ཤོད་ཅིག་ཆགས་བསྡད་ཀྱི་རེད། བྱས་ཙང་གཅིག་ལས་ཀ་གང་དང་གང་ཡིན་ཀྱང་དེ་ལ་ཕར་མཇུག་གྲུབ་པའི་ཁ་ཐུག་དེ། ད་གཅིག་ཞེ་པོ་གཅིག་གི་བྱེད་འདོད་ལངས་འདོད་ཡོད་རེད་གཅིག་དང་། ཞེ་པོ་གཅིག་གི་དགེ་མཚན་རེ་ཞིག་མཐོང་བྱས། དགའ་སྣང་རེ་ཞིག་དང་གཅིག་ཞེ་པོ་གཅིག་གི་སྤྲོ་སྣང་རེ་ཞིག་གི་སྟེང་ནས་མཇུག་བསྡད་ཀྱི་ཡོད་རེད་དེ། མཇུག་ཚར་དུས་དུ་གཅིག་ལྟ་ག་འགྲོ་དུས་དུ། གྲོད་ཁོག་གི་དོན་དག་གི་སོགས་ཆགས་དུས་དུ་ད་དངོས་གནས་སྙིང་པོ་མི་འདུག་ཟེར་དུས་རྒྱུ་མཚན་དེ་རེད་ད། ཨ་ནི་ཁོ་ལས་ཀ་གང་ག་ཚར་ཚར། ལས་ཀ་གང་ག་གཅིག་འགྲོ་སོང་བཏང་ཡག་དང་བཅས་པ་གང་ག་ཚར་ཚར་བའི་ཁ་ཐུག་དེ། སྐོར་ར་ཞིག་རྒྱབ་བྱས་གཅིག་ལྟ་ག་འགྲོ་དུས་དུ། ད་དངོས་གནས་འཇིབས་སུ་མི་འདུག་ཨ་བསམ་ཞིག་གྲོད་ཁོག་གི་དོན་དག་ལ་དཀའ་ལས་རྒྱབ་བཞག་མ་གཏོགས་གཞན་དག་ག་གེ་མི་འདུག་བསམ་ཞིག་འོ་ད་དེ་ཡིན་དགོས་འདུག་ཨ། ད་ཁ་སང་ང་ཚོ་འདི་ནས་ཡང་བཤད་བསྡད་ཡ་དེ་འདིར་ད། ད་དེ་རིང་ང་ཚོ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཐོན་གྱི་རེད། དེ་རིང་སྤྱི་བཏང་ནས་ད། སྤྱོད་འཇུག་གི་ནང་ཟེར་ནའི་འདྲ། བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་སྟངས་ཟེར་ནའི་ཡང་འདྲ། སྤྱི་བཏང་ནས་ད་དཔེ་ཆ་གཞན་གང་གི་ནང་ན་ཡང་མེད་དེ་ཀྱོག་གི། ད་ལུགས་འདི་ཐུན་མོང་མ་ཡིན་པའི་བྱང་ཆུབ་ཀྱི་སེམས་སྒོམ་ཚུལ། འོ་ད་འདི་སྤྱོད་འཇུག་གི་དེ་རིང་ཤོད་སྟངས་འདི་དེ་རིང་དེ་ཐོན་གྱི་ཡོད་རེད་ད། ད་འདི་ང་ཚོས་ཅིག་ད་ལེའུ་བརྒྱད་པ་གལ་ཆེན་པོ་རེད། ཞེ་པོ་ཅིག་རེད་ཞེས་ལབ་དགོས་ཡ་དེ། ག་ས་ག་ནས་གལ་ཆེན་པོ་ཞིག་སྤྱི་བཏང་ནས་མི། སྤྱོད་འཇུག་ལེའུ་དང་པོ་ནས་བྱས་སྤྱོད་འཇུག་ལེའུ་དགུ་པ་10པ་བར་དུ་ད་ག་ན་གཡུག་དགོས་ཡ་རེད་ཅེས་རྩ་བ་ཉིད་ནས་ཡོད་མ་རེད་ད། གང་ཡང་གཡུག་དགོས་ཡ་ཡོད་མ་རེད། འོ་ཡ་ད་ལུས་ཀྱི་ཉེས་པ་ཟེར་དུས་འོ་དེ་འདྲ་ཞིག་གི་ཐོག་ནས་སླེབས་བསྡད་ཀྱི་ཡོད་རེད་ད། དེ་རེད། ཨ་ནི་དེ་རིང་ང་ཚོ་འདི། ད་ལུགས་འདིའི་ཐུན་མོང་མ་ཡིན་པའི་བདག་གཞན་མཉམ་བརྗེའམ། བྱང་ཆུབ་ཀྱི་སེམས་སྒོམ་ཚུལ་ཟེར་དེ་རིང་དེ་ཅིག་ཡོང་གི་རེད། ད་དེ་རིང་ང་ཚོ་ཏིག་ཏིག་བྱས་ནས་གསན་ཤོག་ཨ། ཁྱེད་རང་ཚོ་ཡང་ཅིག་དོང་ཤོག་གུ་སྨྱུ་གུ་འདྲ་དང་དེ་འདྲས་འཁྱེར་དུས་ཀྱང་དེ་འདྲས་ཡིན་ན་ནི། ཟིན་བྲིས་དེ་དེ་རྒྱབ། ཨ་ནི་ཟིན་བྲིས་དེ། དཔེ་ཆའི་གསེང་དུ་དང་དཔེ་ཆའི་དཀྱིལ་དུ་རྒྱབ་ཤོག་ཟེར་ནས་མ་བྱེད་བྱས། དཔེ་ཆ་དེ་ཁྲ་ཁྲ་པ་ཁྲ་བཟོས། དེ་ནས་མ་བྱེད་བྱས་ཤོག་གུ་གཞན་དག་ཅིག་ལས་ལ་ཕར་རྒྱབ་བཞག་ན་དེའི་ཡག་གི་ཡོད་པའི་བཟོ་ཞིག་རེད། ད་དེ་རིང་ང་ཚོ་གལ་ཆེན་པོ་ཞེ་པོ་མཐོང་གི་རེད། ད་འདི་ནས་མར་འདིར་ད། གཅེས་འཛིན་གཉིས་ཀྱི་སྐྱོན་ཡོན་བསམ་པ་ཟེར་དེ་རེད། ཁ་སང་ང་ཚོ་ཡི་གེ་བློ་སྦྱོང་གི་ནང་ལ་ཡང་། རང་གཅེས་འཛིན་གྱི་ཉེས་པ་སྒོ་དུ་མ་ནས་བསམ་པ་གཅིག་བྱས། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ་བྱས་ནས་ས་བཅད་གཉིས་བཀྲམ་སོང་ང་། ད་དེ་རིང་དེ་འོ་འདིར་ད། རང་གཅེས་པར་འཛིན་པ་ཡིན་ན་རང་གཅིག་པོ་ལ་གལ་ཆེན་པོ་བརྩིས་བྱས་བསྡད་པ་ཡིན་ན་སྐྱོན་ཆ་ག་རེ་ག་རེ་ཡོད་རེད་ཟེར་ནས་སྐད་གཅིག་བྱས། ད་གཞན་གཅེས་པར་འཛིན་བྱས་གཞན་གལ་ཆེན་པོ་ཅིག་བརྩིས་པ་ཡིན་ན་དེ་ལ་དགེ་མཚན་ག་རེ་ག་རེ་ཡོད་རེད་ཟེར་ནས། འོ་ད་དེ་རིང་ང་ཚོ་སྐད་ཆ་ཤོད་ཡ་དེ་སྐད་ཆ་དེ་གཉིས་གཉིས་རེད། དེ་གཉིས་དེ་རིང་དུང་ཁུར་ད། འོ་ད་དེ་ནས་མ་རེད། གལ་ཏེ་བྱིན་ན་ཅི་སྤྱོད་ཅེས། བདག་དོན་སེམས་པ་འདྲེ་ཡི་ཚུལ་བྱས། དཔེར་ན་ང་ལ་ཡང་རྒྱུ་དཔལ་འབྱོར་དེ་འདྲ་ཡོད་རེད། ཟ་རྒྱུ་འཐུང་རྒྱུ་ཡོད་རེད། གོན་རྒྱུ་འདྲ་ཡོད་རེད། ད་ནང་བཞིན་སྦ་ཁུག་གི་ནང་ལ་ཡང་ཅིག་ཐོད་པ་འདྲ་ཏོག་ཙམ་ཡོད་རེད། ད་ཞེ་པོ་དེ་འདྲ་གི་ཐོད་པ་ཆེ་ཆེ་དཔེ་ཁ་ལོ་མ་སོགས་པ་ཆེ་ཆེ་མང་པོ་ཞེ་པོ་ཅིག་དཔེ་ཁྲི་འབུམ་སྡེ་མང་པོ་བདག་པོ་ཆགས་དུས་དེ་འདྲའི་དེ་གས་ཡོད་མ་རེད་དེ། ཏོག་ཙམ་ཅིག་མི་ལ་ཕར་བཏང་པ་ཡིན་ནའི་འདྲ། དཀོན་མཆོག་ལ་ཕར་མཆོད་པ་ཕུལ་དེ་འདྲས་བྱས་ནས་ལས་ཇི་ཐུང་ངུ་ཤེས་པ། ང་ཚོའི་སྦ་ཁུག་ནང་དང་ང་ཚོའི་སྤོ་ནང་དུ་ཏོག་ཙམ་ཅིག་ཡོད་རེད་བ། ད་གལ་སྲིད་ངས་ཅིག་ངའི་ཁྱིམ་ཚང་ནང་ལ་ཡོད་དུས་ཉོ་གི་ཅ་ལག་ཐོད་པ་དེ་འདྲ་ཡིན་ན་ཡང་འདྲ། ང་ལ་གོན་ཡག་གི་ཅིག་གོས་ལོག་ཐོད་པ་འདྲ་ཡིན་ན་ཡང་འདྲ། དེ་འདྲས་ངས་མི་གཞན་དག་ཅིག་ལ་ཕར་སྤྲད་པ་ཡིན་ན། ཨ་ནི་ང་ག་རེ་བེད་སྤྱོད་བཏང་དགོས་རེད། ང་ལ་བེད་སྤྱོད་བཏང་ཡག་དེ་ཅིག་དགོས་ཅིག་འདུག་བ། ག་རེ་ཟེར་ན་ང་ད་ལྟ་བར་དུ་མི་ཚེ་བསྐྱལ་ནས་སྡོད་དགོས་རེད། མི་ཚེ་བསྐྱལ་ནས་བསྡད་ཡོང་དུས་མིའི་དཀྱིལ་ལ་ཡང་། མི་འགྲོ་འགྲོ་མི་སྡོད་སྡོད་རེ་བྱས་མི་ཚེ་སྐྱེལ་དགོས་འདོད་འདུག་ང་ལ་ཟ་ཡག་རེ་བྱས་དགོས་ཅིག་རེད། ང་ལ་འཐུང་ཡག་རེ་བྱས་དགོས་ཅིག་རེད། ཨ་ནི་ང་ལ་ཟ་ཡག་བྱས་དགོས་ཅིག་རེད། ང་ལ་འཐུང་ཡག་བྱས་དགོས་ཅིག་རེད། དེ་འདྲས་སོང་ཙང་། ང་ལ་བེད་སྤྱོད་བཏང་ཅིག་དགོས་ཀྱི་ཡོད་རེད། དེ་སོང་ཙང་ང་མུ་མཐུད་གསོན་པོ་བསྡད་དགོས་ཀྱི་ཡོད་རེད། དཔེར་ན་ང་འདི་ནས་མར་གཅིག་བྱས་ན་ལོ་2་ཙམ་སྡོད་འགྲོ་ཡོད་འགྲོ། གཅིག་བྱས་ན་ལོ་10་འདྲ་སྡོད་འགྲོ་ཡོད་འགྲོ། གཅིག་བྱས་ན་ལོ་20་ཙམ་སྡོད་འགྲོ་ཡོད་འགྲོ། དེ་སོང་ད་འདིའི་དཀྱིལ་ལ་ཡང་མིའི་མི་ཚེ་སྐྱེལ་བ་ནང་བཞིན་བྱས་ནས་ངས་ད་ག་ནང་བཞིན་བྱས་ནས་མི་ཚེ་ཞིག་སྐྱེལ་དགོས་འདོད་དོ། ང་ལ་ཟ་རྒྱུ་དགོས་རེད། ང་ལ་འཐུང་རྒྱུ་དགོས་རེད། ང་ལ་གོན་རྒྱུ་དགོས་རེད་པ། དེ་སོང་ད་ངས་མི་ལ་ཕར་སྤྲད་ཟེར་དེ་ལྟར་ཡོང་ས་རྒྱུ་ནི་མ་རེད། གལ་སྲིད་ངས་མི་ལ་ཕར་སྤྲད་ག་བྱས་ན་ང་ག་རེ་བེད་སྤྱོད་བཏང་དགོས་རེད། ང་ག་རེ་ཟ་དགོས་རེད། ང་ག་རེ་གོན་དགོས་རེད། ཨ་ནི་ང་ལ་ཉུང་ཉུང་ཆགས་ཀྱི་མ་རེད་པས། འོ་འདི་འདྲས་བསམ་བློ་བཏང་གི་བསྡད་པ་ཡིན་ན། གལ་ཏེ་བྱིན་ན་ཅི་སྤྱོད་ཅེས། ངས་ཅ་ལག་འདི་དང་དངུལ་ཞིག་དང་དོན་དཔལ་འབྱོར་ཞིག་དང་ཐོད་པ་འདྲ་ཡོད་ན། འདི་མི་གཞན་དག་ཅིག་ལ་ཕར་བྱིན་གྱི་བསྡད་པ་ཡིན་ན། མི་གཞན་དག་ཅིག་ལ་ཕར་སྟེར་གྱི་བསྡད་པ་ཡིན་ན། ཨ་ནི་ང་བེད་སྤྱོད་ག་རེ་བཏང་དགོས་རེད། ང་ལ་མེད་པ་ཆགས་འགྲོ་གི་འདུག་ག་ང་ཉུང་རུ་འགྲོ་གི་འདུག་ག་བསམ་བསམ། གལ་ཏེ་བྱིན་ན་ཅི་སྤྱོད་ཅེས། བདག་དོན་སེམས་པ་འདྲེ་ཡི་ཚུལ། འོ་དེ་འདྲས་ཅིག་གི་ཐོག་ནས་ད་དཔེར་ན་ཟ་རྒྱུ་བྱས་ན་ཡང་འདྲ། གོན་རྒྱུ་བྱས་ན་ཡང་འདྲ། ད་ག་ནང་བཞིན་གྱི་ཅིག་ཁྱིམ་ཚང་ནང་དུ་བ་ཅིག་སྒྲིག་སྡོད་ཡག་གི་ཅ་ལག་བྱིན་པ་ཆ་བཞག་ནས་ལས། ག་དུས་བསམ་བློ་བཏང་ནས་ལས་སོ་སོ་གཅིག་པོ་གི་དོན་དག་ལ་བསམ་བློ་བཏང་། རང་གཅིག་པོ་གལ་ཆེན་པོ་བརྩིས་བྱས་དོན་དག་ལ་བསམ་བློ་བཏང་བྱས་སྡོད་ཡག་དེ་ད་རྣམ་པ་ཐམས་ཅད་དུ་བ་དེ་རེད། འདི་ག་རེ་ཟེར་ལབ་དུས་འདི་འདྲེའི་ཚུལ་རེད་གསུངས་པ་རེད་ད། བདག་དོན་སེམས་པ་འདྲེ་ཡི་ཚུལ། རང་གལ་ཆེ་བརྩིས་བྱས་བསམ་བློ་བཏང་གི་སྡོད་ཡག་དེ། ད་ང་ཚོས་ད་ལྟ་བར་དུ་བསམ་བློ་དེ་བཏང་བ་ཡིན་པ། ད་ལྟ་བར་དུ་ཅིག་ང་འཁྱག་ན་ང་ལྟོགས་ན་ང་འཚིང་ན་ང་ལ་དགོས་མཁན། ཅིག་ང་གྲ་རྒྱས་པོ་དགོས་མཁན། ང་ཕུན་སུམ་ཚོགས་པོ་དགོས་མཁན། ང་ལ་བསྟོད་བསྔགས་དགོས་མཁན། གང་ལྟར་ཅིག་གནས་ཚུལ་ག་འདྲ་ཅིག་དང་ག་འདྲ་ཅིག་བཤད་ནས་ང་ཨང་ཀི་དང་པོ་དེ་ལ་འཁྱེར་བྱས། ང་རྩ་ཆེ་ཤོས་དེ་ལ་འཁྱེར་བྱས། ད་ད་ནི་ང་ཚོས་བསམ་བློ་དེ་བཏང་བྱས་བསྡད་རེད། དེ་བཏང་བྱས་འབྲས་བུ་ལ་ཡང་། ད་ལྟ་བར་དུ་ང་ཚོ་དམིགས་བསལ་གྱི་ཅིག་ད་བདེ་སྐྱིད་ཐོལ་པ་འདི་བྱུང་ས་དང་སྐྱིད་པོ་ཐོལ་པ་འདི་བྱུང་ས་འདྲ་ཧ་ལམ་ཤོད་ཡོད་མ་རེད། སྡུག་བསྔལ་བཤད་པ་ཡིན་ན་སྡུག་བསྔལ་གཅིག་གི་གཞུག་གུ་གཅིག་བརྩེགས་བྱས། སྡུག་ཐོག་གཅིག་བརྩེགས་སྒང་ལ་ཉིས་བརྩེགས་བྱས་བྱས། ཞེ་པོ་ཅིག་གི་དཔེ་རྩ་ར་མ་ཆད་པ་བྱས་དུས་བྱས་དུས་ཡ་ཅིག་ཡོང་གི་འདུག་ག་ད་དེ་གའི་གང་གའི་འབྱུང་རྩ་དེ་ཕར་ཡག་པོ་བྱས་ལྟོས་ཤིག་ད། རང་གཅེས་པར་འཛིན་པའི་གཅེས་འཛིན་ལ་ང་གལ་ཆེན་པོ་ཅིག་བརྩི་གི་བསྡད་ཙང་། ཁ་སང་ང་ཚོ་བཤད་ཡིན་པ། སེམས་ཀྱི་ནང་ནས་ཅིག་ང་གལ་ཆེན་པོ་བརྩི་ཡག་གི་བསམ་ཚུལ་དེ་དང་། གཞན་ཡལ་བར་དོར་ཡག་གི་བསམ་ཚུལ་གཉིས་པོ་དེ་བརྗེས་བྱས། ད་གལ་ཆེ་གལ་ཆུང་གཉིས་པོ་དེ་བསྡུར་ཡོང་པའི་ཁ་ཐུག་ལ་ཡོང་དུས་དང་། གཞན་གལ་ཆེ་བརྩི་ཡག་གི་བསམ་བློ་ཞིག་བཏང་དགོས་རེད་ཅེས་ནས། འོ་ད་འདི་རེད་བ། དཔེར་ན་ཁ་སང་ང་ཚོ་བཤད་སོང་ང་། གཅིག་རང་དང་གཞན་ཞིག་ལ་ཡོང་དུས་དང་། ད་འདི་འདྲའི་ཅིག་གི་ཐོག་ལ་ཁྱད་པར་འདུག་ཟེར་ན་ཧ་ལམ་ལབ་ཡ་མེད་པར་ཆགས་འདུག་ག་བདེ་བ་འདོད་པ་ནི་གཅིག་པུ་གཅིག་རྐྱང་ཆགས་བསྡད་ཡོད་རེད། སྡུག་བསྔལ་མི་འདོད་པ་ནི་གཅིག་པུ་གཅིག་རྐྱང་ཆགས་བསྡད་ཡོད་རེད། བདེ་བ་འདོད་པ་དེ་དང་སྡུག་བསྔལ་མི་འདོད་པའི་འདུ་ཤེས་འདི་གཅིག་གྱུར་དུ་ཡོད་པའི་ཆ་ནས། རང་གི་བདེ་བའི་གོ་སྐབས་སྒྲུབ་ཡག་གི་ཆེད་དུ། ཐོབ་ཐང་རྩོད་ལེན་བྱེད་ཡག་སོགས་དེ་ཚོ་གང་ག་ཆ་མཉམ་རེད། ཨ་ནི་རང་གི་སྡུག་བསྔལ་སེལ་ཡག་གི་ཆེད་དུ། སྐད་ཤོད་ཡག་ནི་འགྲིག་གི་འདུག་ལས་ཀ་བྱེད་ཡག་ནི་འགྲིག་གི་འདུག་གང་ལྟར་ཐོབ་ཐང་ཆ་ཚང་བ་ཅིག་དང་། ལོངས་སྤྱོད་ཆ་ཚང་བ་ཅིག་དང་གོ་སྐབས་ཆ་ཚང་བ་ཅིག་ཡོད་པ་དེ། ང་ཚོ་གང་ག་ལ་གཅིག་པུ་གཅིག་རྐྱང་རེད་འདུག་ག་ད་ཡིན་ན་ཡང་མི་འདྲ་བའི་ཁྱད་པར་དེ་ག་རེ་འདུག་ཟེར་ནས་བཤད་ཡོང་དུས་དང་མང་ཉུང་གི་ཁྱད་པར་ཞེ་པོ་འདུག་ག་ད་མང་ཉུང་གི་ཁྱད་པར་དེ་སླེབས་ཡོང་དུས་དང་སུ་མང་ང་འདུག་སུ་ཉུང་ང་འདུག་ཟེར་གི་འདུག་ན། ང་ཉུང་ཉུང་རེད་འདུག་ག་ང་སུ་དེ་གཅིག་ལས་མི་འདུག་ག་གཞན་ཟེར་ལབ་དུས་དང་ད་འདི་ན་ནི་མང་པོ་ཞེ་པོ་ཞིག་ད་གྲངས་ཀ་མ་འདས་པ་ལྟ་བུ་ཞིག་རེད། དཔེར་ན་ང་ཚོ་འདི་ད་རིང་འདིའི་གསུང་ཆོས་ཉན་པའི་འདིའི་དཀྱིལ་ལ་བསམ་བློ་བཏང་པ་ཡིན་ན་ལས། ང་ཟེར་ལབ་དུས་དང་སུ་སུ་སུ་མི་རེ་ངོ་རེ་ལ་མར་མཛུབ་གུ་བཙུགས་དུས་དང་ང་སུ་དེ་གཅིག་ལས་མི་འདུག་ག་དཔེར་ན་ང་སྙན་གྲགས་ང་བློ་བཟང་ཐར་པ་ཟེར་ལབ་སོང་ན་གཅིག་ལས་མི་འདུག་ག་གཞན་ཡིན་ཟེར་ལབ་དུས་དང་འདི་ན་མང་པོ་ཞེ་པོ་ཞིག་འདུག་ག་ད་རྒན་གོག་འདུག་ལོ་གཞོན་པ་འདུག་གྲྭ་པ་འདུག་ཨ་ནེ་འདུག་འདྲ་མ་འདྲ་འདུག་ག་ད་ལུང་པ་འདྲ་མ་འདྲ། ལོ་ཆེ་ཆུང་འདྲ་མ་འདྲ། བཟོ་ལྟ་འདྲ་མ་འདྲ། ཁ་རིས་ངོ་གདོང་འདྲ་མ་འདྲ། གཤིས་ཀ་འདྲ་མ་འདྲ། ད་དེ་འདྲས་ཞིག་གི་ཐོག་ནས་གཞན་ཡིན་ཟེར་ལབ་དུས་དང་ཧ་ལས་པའི་མང་པོ་ཆགས་སོང་བ། དེ་སོང་ད་ང་ཚོས་ཅིག་མང་ང་དེ་ཁེ་ཕན་གྱི་དོན་དག་ལ་ཡང་ཉུང་ངུ་དེ་བློས་བཏང་བྱས། ད་བློས་བཏང་བྱས་རྗེས་རང་གི་དོན་དག་ལ་བསམ་བློ་རྩ་བ་ཉིད་ནས་མ་བཏང་པ་ཞིག་གི་ཐོག་ནས་བློས་བཏང་པ་དེ་ཏན་ཏན་མ་རེད། ད་ག་རེ་བྱེད་རྒྱུ་རེད་ཟེར་ལབ་ཡོང་དུས་དང་ནམ་རྒྱུན་ང་ཚོ་གཅིག་གི་ཆུ་ཚོད་24་རིང་ག་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རང་བརྩི་གི་ཡོད་རེད་པ། ཨ་ནི་གཞན་ཟེར་ལབ་ཡོང་དུས་དང་སྤྱིར་བཏང་གཅིག་ཐོགས་མེད་དུ་འཇོག་སོ་སྣང་ཆུང་མེད་དུ་འཇོག་སོ། ལྷག་པར་དུ་ང་ཚོས་གཅིག་བེད་སྤྱོད་བཏང་སྡོད་ཡག་གི་གཅིག་ག་སོ་རེད། ད་གཅིག་ང་ཚོས་བདག་ཏུ་བཟུང་སྡོད་ཡག་གི་གཅིག་རྟ་དང་། གང་ལ་ཞིག་གི་གཅིག་དོ་གཅིག་གཡག་སོ་ད་དེ་འདྲ་ཡིན་ན་ཨ་ནི་གཅིག་ང་ཚོས་བེད་སྤྱོད་གཏོང་ཤག་ཤག་ཟེར་གཅིག་བཀོལ་ཤག་ཤག་གཅིག་ང་ཚོས་དོ་བེད་སྤྱོད་བཏང་གཅིག་ཅ་ལག་རིགས་སོ་ཞིག་བརྩི་ཡི་བྱས་མ་གཏོགས་ཕ་གིའི་སྲོག་ཡོད་པ་དང་དེ་འདྲ་གི་གཅིག་ཤ་ཚ་ཟ་འདྲ་ད་རྩ་བ་ཉིད་ནས་མེད་པ་གཅིག་གི་ཐོག་ནས་ གང་ལྟར་ཕ་གི་བེད་སྤྱོད་བཏང་ཡག་གི་ཆེད་དུ་ཉམ་ང་བག་ཚ་རྩ་བ་ཉིད་ནས་མེད་པ་རེ་ཅིག་གི་སྟེང་ནས་ང་ཚོས་བེད་སྤྱོད་བཏང་ཅིག་བྱས། ད་གང་ལྟར་འདི་གའི་གང་གའི་ཆེད་དུ་ག་རེ་ཟེར་དུས་ད་འདི་གའི་གང་གས་ང་ལ་ཞབས་འདེགས་ཞུ་དགོས་ཡ་ཅིག་དང་ང་ལ་བདེ་སྐྱིད་བསྐྲུན་དགོས་ང་ཡག་པོ་ཡོང་ཡག་གི་ཐབས་ཤེས་ལ་ཡ་ཨ་ནི་ཁོ་བེད་སྤྱོད་བཏང་དགོས་ཁོ་ཟ་དགོས་ཁོ་བསད་དགོས། འོ་དེ་འདྲའི་རྐྱང་རྐྱང་བྱེད་བྱེད་སྡོད་ཡ་ཅིག་ཡོང་གི་འདུག་ག་ད་འདིའི་འབྲས་བུ་ལ་ཡང་སྒོ་གསུམ་གྱི་སྤྱོད་ལམ་གྱི་ཐོག་ནས་ལས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བསགས་རེད། དེ་ཡི་རྣམ་སྨིན་གྱི་སྟེང་ནས་ད་ལྟ་ང་ཚོ་ཅིག་ད་འདུག་སེ་མྱངས་བྱས་སྡོད་ཡ་ཅིག་དཔེར་ན་ཡིན་ནའི་མར་དཔེ་ཆ་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད་དེ། གལ་གོ་གི་ཡོད་མ་རེད། ད་གིན་ང་ཚོ་འཇམ་དབྱངས་གཟུངས་སྐྱོར་ཡིན་པ། འཇམ་དཀར་པོའི་གཟུངས་སྐྱོར་རེད། དམར་སེར་གྱི་གཟུངས་སྐྱོར་བ་རེད། ཅིག་གི་རིག་པ་རེ་ཞིག་ཏིག་ཙི་ཡར་འཕེལ་རོགས་བྱས་ན། དྲན་ཤེས་རེ་ཞིག་ཕྲན་བུ་བརྟན་པོ་འགྲོ་རོགས་བྱས་ན་བསམ་བསམ། དེ་འདྲ་ཞིག་གི་སྟེང་ནས་འཇམ་དབྱངས་གཟུངས་སྐྱོར་གྱི་ཡོད་རེད་དེ། དམིགས་བསལ་གོ་སྟོབས་གསར་པ་ཞིག་ནི་གལ་རག་མི་འདུག་ག་འོ་དེ་གང་ག་ག་གི་ལེན་དུ་ཡོད་རེད་ཟེར་ལབ་དུས་ད་ད་ལྟ་བར་དུ་ང་ས་ཅིག་སྙིང་གི་དཀྱིལ་དཀྱིལ་ཕ་གི་བཞག་བྱས། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་འོ་དེ་བརྩིས་ཙང་ང་ཚོ་ད་ལྟ་བར་དུ་ལས་ནོར་འཁྲུལ་གང་ག་ད་འདུག་ཤོར་སོང་བ་རེད། ད་ང་ཚོ་འདི་ནས་ཕར་བློའི་གོ་ས་དེ་བརྗེ་གི་ཡིན་གསུངས་པ་དང་ཁ་སང་ང་ཚོ་བློའི་གོ་ས་བརྗེ་བྱས་བྱང་ཆུབ་སེམས་ཀྱི་ཉམས་ལེན་སྐྱེལ་སྟངས་དེ་འོ་འདུག་ས་རེད། ང་རང་སྡོད་ས་དང་ཕར་ཕྱོགས་སྡོད་ས་བརྗེ་ཕྱིན་ལ་ཡིན་འདོད་དོ། སེམས་ཀྱི་ནང་ལ་ཡང་མཐོང་འཁྱེར་སྟངས་ཀྱི་རིམ་པ་ཅིག་ཡོད་རེད་པ། འོ་དེ་བརྗེ་ཤོག་ཕྱིན་ད་དེ་ཟེར་གྱི་རེད། ད་འདི་དེ་རེད་གསུང་གི་འདུག་ཨ། གལ་ཏེ་བྱིན་ན་ཅི་ཆོད་ཅེས། བདག་དོན་སེམས་པ་འདྲེ་ཡི་ཚུལ་བྱེད། ད་ངས་རྒྱུ་ནོམ་པ་འདྲ་ཅིག་དཔལ་འབྱོར་འདྲ་ད་ག་ནང་བཞིན་གྱི་ཅིག་ཐོབ་སྟེ་གོན་རྒྱུ་འདྲ། ཨ་ནི་ཅིག་དོག་ཅ་ལག་འདྲ་དེ་འདྲས་བྱས་མ་ནི་དེ་ཕར་ཕྱོགས་ལ་སྤྲད་ཀྱི་བསྡད་པ་ཡིན་ན། ཨ་ནི་ང་བེད་སྤྱོད་ག་རེ་བཏང་དགོས་རེད་ཞེས་བཤད་ནས། ང་མེད་པ་ཆགས་འགྲོ་གི་འདུག་ག་ང་ཉུང་ཉུང་ཆགས་འགྲོ་གི་འདུག་ག་ངས་དཀའ་ལས་རྒྱག་འདི་གས་དང་ང་གཅིག་ཕ་གི་གཅིག་སེམས་ཁྲལ་རྒྱབ་མིའི་བརྙས་བཅོས་འདྲ་ཟེར་མིའི་མཐོང་ཆུང་འདྲ་ཟེར། ངས་འགྲོ་སོང་བཏང་བྱས་འདུག་སྒྲུབ་ཤིང་འཇོག་གི་དཔེ་ཆ་དེ་གི་གང་ག་དེ་ང་རང་བེད་སྤྱོད་བཏང་གི་ཆེད་དུ་རེད་མ་གཏོགས་གཅིག་གིས་ཁོ་སྤྲད་ཡག་གི་ཆེད་དུ་མ་རེད། ཁོ་བེད་སྤྱོད་བཏང་ཆེད་དུ་མ་རེད། འོ་དེ་འདྲས་ཀྱི་བསམ་བློ་བཏང་དུས་ཡ་འདི་འདྲེའི་བསམ་བློ་བཏང་སྟངས་ཡིན་གསུངས་པ་རེད། འདྲེ་ཡི་ཚུལ་ཡིན་གསུངས་པ་རེད་ད། ད་ང་ཚོ་ད་ལྟ་འདྲེ་མིན་ཕྱིར་ང་ཚོ་ད་ལྟ་དཔེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་ཡང་ཁ་མིག་ཡར་ལྟའི་སོར་ཅིག་བྱས་བྱས་སྤྱོད་འཇུག་གི་ཉམས་ལེན་བྱས་ནས་ད་ང་ཚོ་འདུག་སེ་འགྲོ་མཁན་དེ་ཡིན་ཕྱིར་ལབ་ཡོང་དུས་ད། ང་ཚོ་འདྲེའི་ཚུལ་མ་རེད། འདྲེའི་ཚུལ་ཟེར་དུས་འདྲེའི་སྤྱོད་པ། འདྲེའི་བསམ་བློ་གཏོང་སྟངས། ད་དཔེ་སྡུག་པོ་ཞེ་པོ་ཅིག་གི་བསམ་བློ་གཏོང་སྟངས་ཅིག་ཡིན་གསུངས་པ་རེད། དེ་འདྲའི་བསམ་བློ་གཏོང་གི་འདུག་ཡ། ད་ང་ཚོ་ག་རེ་རེད་ཟེར་ལབ་དུས་ད་བསམ་བློ་ཕྱི་མ་དེ་བཏང་དགོས་ཀྱི་རེད། གལ་ཏེ་སྤྱད་ན་ཅི་བྱིན་ཞེས། གཞན་དོན་སེམས་པ་ལྷ་ཡི་ཆོས། ང་ཚོ་འོ་དེ་འདྲ་ཞིག་དགོས་རེད་ད། ད་ང་རང་གིས་བེད་སྤྱོད་གཏོང་གི་བསྡད་པ་ཡིན་ན་མི་གཞན་དག་ལ་སྤྲད་ཡ་མེད་པ་ཆགས་འགྲོ་གི་འདུག་དེ་སོང་ངས་བེད་སྤྱོད་གཏོང་གི་མེད། དཔེར་ན་རྩམ་པ་ཅིག་ཡོད་པ་ཆ་བཞག་ན་ངས་ཟ་གི་བསྡད་པ་ཡིན་ན་དེ་མི་གཞན་དག་ལ་ཡང་སྤྲོད་ཡ་མེད་པ་ཆགས་འགྲོ་གི་འདུག་ག་དཀོན་མཆོག་ལ་ཡང་གཏོར་མར་བྱས་ནས་ལས་ཁོ་ཡར་ཕུལ་ཡ་མེད་པ་ཆགས་འགྲོ་གི་འདུག་ཨ་ནི་ད་ག་ནང་བཞིན་གྱི་འདུག་དཔལ་འབྱོར་བྱས་བྱས་ཅིག་དངུལ་ཁྲ་ལ་ཕྲན་བུར་ཞོལ་བས་ནས་ལས་དེ་ངས་འདུག་དེ་ཉོ་ཆ་ཞིག་བརྒྱབ་བྱས་བེད་སྤྱོད་གཏོང་གི་བསྡད་པ་ཡིན་ན། ཨ་ནི་དགེ་འདུན་པ་ལ་ཕུལ་ཡ་མེད་པ་ཆགས་འགྲོ་གི་འདུག་དཀོན་མཆོག་ལ་ཕུལ་ཡ་མེད་པ་ཆགས་འགྲོ་གི་འདུག་ཨ་ནི་དོ་སྨན་རིན་མ་འདང་བ་དེ་འདྲ་དང་སློབ་ཡོན་མ་འདང་བ་དེ་འདྲ་དཀའ་ངལ་འཕྲད་དེ་འདྲ་ཡོད་རེད། དེ་འདྲ་ལ་ངས་ཅིག་སྒོར་ཙག་ཕིང་ཙག་ཅིག་ལས་མེད་ནའི་ལ་རོགས་པ་བྱེད་ཡག་བསམ་ཚུལ་དེ་གི་གང་ག་བརླག་འགྲོ་གི་འདུག་ག་དེ་སོང་ངས་བེད་སྤྱོད་གཏོང་གི་བསྡད་པ་ཡིན་ན་ཕ་གི་ལ་སྤྲོད་ཡ་མེད་པ་ཆགས་འགྲོ་གི་འདུག་ཕ་གིར་སྦྱིན་ཡ་མེད་པ་ཆགས་འགྲོ་གི་འདུག་བསམ་བསམ་གི་བསམ་བློ་དེ་འདུག་ག་ག་རེ་ཟེར་ན། སོ་སོས་བེད་སྤྱོད་བཏང་པ་ལས་ཀྱང་ཕ་གིར་སྤྲོད་ཡ་དེ་དགའ་ཆེ་ཡག་གི་དེ་འདྲའི་གི་བསམ་ཚུལ་གཅིག་ཡོང་གི་འདུག་ག་འོ་དེ་ལྷ་ཡི་ཆོས་རེད་གསུངས་པ་རེད། ལྷ་ཡི་གཤིས་ཀ་རེད། ལྷ་ཡི་སྤྱོད་ལམ་རེད། གཞན་དོན་སེམས་པ་ལྷ་ཡི་ཆོས། ད་ང་ཚོས་འདི་ཤེས་དགོས་ཡོད་ད། དཔེར་ན་ང་ཚོ་ནང་སྔ་མ་དེ་འདྲ་ཁ་ཤས་དེ་འདྲ་ཡོད་རེད་བ། ད་འདི་མི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་། སྤྱོད་འཇུག་དང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ནས་སྐྱེས་དེ་འཇོག་གི་བསམ་ཚུལ་དེ་མ་རེད་དེ། སྐྱེ་བ་སྔ་མའི་གཅིག་ལས་ཀྱི་འཕངས་འབྲས་ཅིག་དང་དེ་འདྲའི་ཅིག་གི་ཐོག་ནས་སྟོབས་ཆེར་བྱས་ནས་ད་ག་རེ་ནས་ལས། སོ་སོས་ཟས་པ་ལས་སོ་སོའི་སྤུ་གུ་དེ་ཟས་པ་དགའ། སྤུ་གུ་དེ་བཏུང་བ་དགའ། སྤུ་གུ་དེ་ཟས་ན་དགའ། སྤུ་གུ་དེ་བཏུང་ན་དགའ། སྤུ་གུ་དེ་གོན་ན་དགའ་བྱས་ཅིག་ཡོང་གི་འདུག་བ། ཨ་ནི་ཨ་མ་སོ་སོས་ཟས་པ་ལས་ཕ་གིས་ཟས་ན་དགའ་བྱས་ད་འདི་ཡི་བསམ་བློའི་འཁྱེར་སྟངས་དེ་ག་རེ་ཟེར་ལབ་དུས་ད། སོ་སོ་ལས་ཕ་གི་གལ་ཆེ་བརྩི་ཡག་བསམ་ཚུལ་གཅིག་ཡོང་གི་འདུག་བ། དེ་ང་ཚོའི་འཚོ་བའི་ནང་ལ་ཡོད་ད། དེ་འདྲའི་དེ་ག་ནས་གོམས་ཤེས་ཀྱི་རེད་བསམ་བསམ་གི་བསམ་ཚུལ་རྩ་བ་ཉིད་ནས་མ། དེ་ང་ཚོའི་འཚོ་བའི་ནང་ལ་ཡོད་རེད། ལྷག་པར་དུ་གཅིག་སྤུ་གུ་སྐྱེས་འགྲོ་སོར་བྱས་བྱས་ད་ལྟ་ཨབ་སང་མ་ཡོད་པ་བྱས་བྱས། ཨ་མ་གསར་པ་གསར་རྐྱང་གཅིག་ཁ་ཐུག་སླེབས་བསྡད་པའི་ཁ་ཐུག་སླེབས་དུས་ད་ད་ག་རེ་རེ་ཅིག་ཁྲིད་དགོས་ན་བསམ་བསམ་ཅིག་ཡོད་རེད་བ། ད་གཅིག་རྡོ་དེ་དངུལ་བཅོལ་ནས་ད་ག་རེ་ལ་གཅིག་སྤུ་གུ་དེ་ལ་གཅིག་ག་རེ་ཁྲིད་དགོས་ན་བསམ་ཅིག་ཕར་གཏོང་གང་ཐུབ་བྱེད་ཡག་ཅིག་མ་གཏོགས་གཅིག་གིས། ཨ་ནི་ཕྲུ་གུ་དེ་ལ་སྟེར་ཡག་ཅིག་བྱུང་ན་ཕྲུ་གུ་དེ་ལ་གཡོག་ཡག་ཅིག་བྱུང་ན་སོ་སོ་དགའ་པོ་ཞེ་པོ་བྱུང་བས་མ་གཏོགས་གཅིག་གིས། སོ་སོ་ཟ་ཡག་དང་སོ་སོ་གོན་ཡག་དང་དེ་འདྲ་གི་ཐོག་ལ་ཡ་དེ་ཙམ་ལའང་སྣང་མེད་འགྱོར་ཆགས་འགྲོ་གི་འདུག་བ། དེ་དག་ང་ཚོ་ཕྲུ་གུ་མ་སྐྱེས་གོང་ལ་ཡང་གཅིག་ཀྲོག་ཀྲོག་ཚ་པོ་བྱས་དང་འདོད་ཚ་པོ་བྱས་འབི་ལི་སི་བུར་བྱས་པ་ཡིན་ན། ཨ་ནི་ཕྲུ་གུ་སྐྱེས་པ་དང་གཅིག་དཔལ་འབྱོར་བཏང་ཡག་ལ་སོགས་པ་དེ་གའི་སྒང་ཕྲུ་གུ་དེ་དོན་དག་ལ་བཏང་སྟེ་ཨ་ནི་ཨ་མ་གཅིག་ད་ག་གཅིག་དང་འདོད་དེ་གའི་སྒང་གི་ཡ་བྱས་སྡོད་ཡག་ཆགས་ཀྱི་འདུག་བ། འོ་དེ་རེད། ད་འདི་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན་ཡང་དོན་དག་ནང་ལོགས་ཡི་གེ་སོ་སོ་ལས་ཕྲུ་གུ་དེ་རྩ་ཆེ་བརྩི་ཡག་གི་བསམ་ཚུལ་གཅིག་སླེབས་ཡོང་གི་འདུག་བ། ད་དེ་ང་ཚོའི་བསམ་བློའི་ནང་ལ་རྩ་བ་ཉིད་ནས་མེད་ཟེར་ན་ང་ཚོའི་བསམ་བློ་ག་ཚོད་བཏང་ནས་ལ་བཏང་ཐུབ་ཀྱི་མ་རེད་ཟེར་བྱས་དེ་ང་ཚོས་ཟེར་ཡག་ཡོད་མ་རེད། ང་ཚོ་ལ་ཉམས་མྱོང་ཡོད་རེད། ད་སོ་སོའི་ཕྲུ་གུ་སྒང་ལ་དེ་འདྲ་ཞིག་སླེབས་ཀྱི་འདུག་ན་དེ་འདྲའི་བསམ་ཚུལ་དེ་ཕྲུ་གུ་གཅིག་པོ་མ་ཡིན་པས། གཞན་དག་དེ་འདྲ་སྒང་ལ་ཕར་ཡོང་གི་འདུག་ག་ཅིག་ལྟོས་དང་། འདི་ནས་ཕར་རྒྱ་ཆེར་ཆེར་ཕྱིན་རྗེས། ཨ་ནི་གྲོང་པ་ཡས་མས་ལུང་པའི་ནང་གི་མི། དཔེར་ན་ང་ཚོ་ཆ་མཚོན་ན་བོད་ལུང་པའི་མི། དེ་ནས་ཕར་རྒྱ་ཆེར་ཕྱིན་སོང་ན་འཛམ་བུ་གླིང་གི་མི། དེ་ནས་ཕར་ཕྱིན་སོང་ན་རིགས་དྲུག་སེམས་ཅན་ཐམས་ཅད་ཕྱིན། འོ་འདུག་ཟེར་ནས་བསམ་བློ་དེ་ཕར་རྒྱ་སྐྱེད་ཅིག་ཅིག་གོམས་དང་། རྒྱ་སྐྱེད་ཡག་འདུག་ག་ང་ཚོས་ད་དུང་བསམ་བློ་འདི་ལ་ཡང་ཁོ་ཚད་རེ་ཅིག་བཟོས་བྱས། ངའི་སྤུ་གུ་ཟེར་ཅིག་འོ་དེ་འདྲ་ཁྲིད་དེ་ཅིག་བཅད་རེ་ཅིག་བརྒྱབ་ས་མཚམས་རེ་ཅིག་བྱོས་བྱས། དེ་ནས་ཕར་མེད་དེ་ནས་ཚུར་ཡིན་ཟེར་ཡག་ཅིག་མཚམས་དང་ཚོད་རེ་ཅིག་བཟོས་བྱས། ཨ་ནི་དེ་ནས་ཕར་བཏང་ག་ཕྱིན་མ་ཨ་ནི་གྱོང་རག་གི་ཡོད་པའི་སྣང་བ་རེ་ཅིག་དང་། རྒྱབ་ལྗོངས་ཡིན་པའི་སྣང་བ་ཤར། སོ་སོའི་དེ་སྤུ་གུ་དབང་དུ་བཏང་པས་ན་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་དང་ཨ་མ་ཡག་པོ་ཞེ་པོ་ཅིག་ཡིན་པའི་བསམ་བློ་ཞིག་བཏང་བྱས་དེ་བསྡད་ཀྱི་ཡོད་རེད་པ། དེ་ང་ཚོ་ཉམས་མྱོང་ཡོད་ད། ང་ཚོས་བསམ་བློ་བཏང་པས་ན་བཏང་ཐུབ་ཤེས་པ་ཞིག་རེད། ད་ང་ཚོས་བསམ་བློ་དེ་ཚད་མ་བཟོད་པ་བྱས། བསམ་བློ་དེ་ལ་མཚམས་དེ་ཅིག་ས་མཚམས་དེ་ཞིག་མ་དགོས་བྱས་བྱས་ཕར་རྒྱ་སྐྱེད་བྱས། ག་ས་ག་ལ་ཕར་ཅིག་འགྲོ་ཐུབ་པ་བྱུང་རོགས་བྱས་ན། འོ་དེ་མིང་ལ་བྱང་ཆུབ་ཀྱི་སེམས་ཟེར། ད་ལྟ་ང་ཚོ་རྒྱ་ཁྱོན་ནས་སྐྱེ་ཐུབ་ཀྱི་ཡོད་མ་རེད། སོ་སོའི་སྤུན་ཀྱག་གི་བཟོ་འདྲ་དང་སོ་སོའི་བཟའ་ཟླའི་བཟོ་འདྲ་དང་སོ་སོའི་བུ་ཕྲུག་གི་བཟོ་འདྲ་དང་། འོ་དེ་གའི་གཅིག་པོ་ལ་བཏང་བསྡད་པ་མ་གཏོགས་ཅིག་གཞན་དག་ལ་རྒྱ་སྐྱེད་ཐུབ་ཀྱི་མི་འདུག་ག། འོ་ད་དེ་གའི་ལ་ཤ་ཚ་བརྩེ་གདུང་བྱེད་ཡག་གི་ཤ་ཚ་བརྩེ་གདུང་གཅིག་འདུག་ག། དེ་ཕར་རྒྱ་སྐྱེད་བྱས་རྒྱུག་ད། ཨ་ནི་རྒྱ་ཆེར་ཆེར་བཏང་བྱས་རྒྱུག་ད། ཨ་ནི་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག། འོ་དེ་འདྲ་གི་བསམ་བློ་གཏོང་ཤོག་གསུངས་པ་ད། ད་སོ་སོས་ཟས་པ་ལས་ཅིག་གདོང་དཀོན་མཆོག་ལ་ཕུལ་ཡག་གི་བཟོ་འདྲ་ད། དེ་འདྲ་ཅིག་བྱུང་ན་ཨ་ནི་དེ་ཡག་ག་ས། ད་ལྷག་པར་དུ་ང་ཚོ་ད་ལྟ་མི་རྒན་འཁོགས་ཁ་ཅིག་འོ་དེ་འདྲ་འདུག་ག། ཅིག་སོ་སོའི་སྤུ་གུ་འདྲ་ད་ཕ་མ་སྤུན་ཀྱག་འདྲ་དེ་འདྲ་གི་ཅིག་པེ་ཤག་འདྲ་དེ་སྤྲད་ཤེས་པའི་ཁ་ཐུག་ལ་ཡ། སྟོད་ཐུང་གི་ཐུང་གསུམ་ལ་ཁ་སྐད་མ་ཉོས་པ་ཞིག་ད་ཁ་སང་པེ་ཤག་དེ་ཅིག་ཅིག་ལ་ཕུལ་ཡག་ཡག་པོ་ཞེ་པོ་བྱུང་། ཨ་ནི་ཅིག་སེ་ར་ལ་སྐུ་མཆེད་ཅིག་ཕུལ་ཡག་བྱུང་། འབྲས་སྤུངས་ལ་སྐུ་མཆེད་ཅིག་ཕུལ་ཡག་བྱུང་། དགའ་ལྡན་ལ་སྐུ་མཆེད་ཅིག་ཕུལ་ཡག་བྱུང་། ཡག་པོ་ཞེ་པོ་བྱུང་། ད་ད་རེས་དེ་ངས་འདི་ག་ལ་ཡ་སྒོར་མོ་ཁ་ཤས་བསགས་བྱས། ཨ་ནི་གཅིག་གཅིག་གཅིག་ལ་ཡ་ཞལ་ཟས་ཕུལ་ཡག་ཡིན་ཟེར་བྱས། གཉིས་གཉིས་གཉིས་ལ་ཡ་གཅིག་གཅིག་གཅིག་ཕུལ་ཡག་ཡིན་ཟེར་བྱས། ཡག་པོ་ཞེ་པོ་འདུག་ག། སྤུ་གུ་ཕི་ནས་ཚོ་བསྟན་ཡོང་དུས་ཟོ་ཞུ་བཏུང་ཞུ་གོང་ཞུ་བྱས་བསྡད་པ་རེད། རེད་དེ་ཕ་མ་བསམ་བློ་ཡག་པོ་གཏོང་ཡག་འདི། ད་ང་ཟས་ནི་ཁ་ཁའི་ཟས་ཨ་མ་ང་གོང་ནས་གོང་ཨ་མ་ང་རྒན་འཁོགས་རེད། དེ་ལས་ཅིག་དཀོན་མཆོག་ལ་ཡ་ཕུལ་གི་ཡིན། ཨ་ནི་སྔོན་མ་ཅིག་པེ་ཤག་ཅིག་ཅིག་བྱིན་པས་འདི་ནི་ཅིག་གྲོང་པའི་ཨ་མ་ལགས་ཅིག་ཅིག་ན་བསྡད་པའི་ཁ་ཐུག་ལ་འདི་དཔེ་རིན་ཆེ་ཨ་ཞེས་འདི་སྤྲད་པ་ཡིན། ཕན་ཞེ་པོ་ཐོགས་སོང་བཤད་བྱས་མི་ཡག་པོ་ཞེ་པོ་དེ་འདྲ་འདུག། འོ་དེ་འདྲ་བསམ་བློ་གཏོང་ཤོག་གསུངས་པ་རེད་ད། ད་ང་ཚོ་ཨ་ལས་ཞེ་པོ་དེ་འདྲ་དཔེ་སྟོང་ཕྲག་མང་པོ་དང་ཁྲི་མང་པོ་དེ་འདྲ་བསམ་བློ་གཏོང་ཐུབ་ཀྱི་མ་རེད་དེ། ཨ་ལས་སྒོ་རྩ་ནས་ཡར་བྱས་གོམས་ད། སྒོ་རྩ་དེ་གཅིག་འདུག་ཨ་ཅ་ལག་ཆུང་ཆུང་གཅིག་ཐོག་ནས་ཡར་གོམས་ད། ཨ་ལས་ཅ་ལག་ཆུང་ཆུང་གཅིག་སོ་སོས་བེད་སྤྱོད་བཏང་པ་ལས་ཕར་ཕྱོགས་ལ་སྤྲད་ན་དགའ་ཡོང་གི་འདུག་ག་སུ་དང་ཆུང་སར་ཅིག་ནས་ཡར་གོམས། དེ་ནས་ཡར་ཆེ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 ར་བཏང་བྱས། ཨ་ནི་གང་ཚང་ཕྱིན་ནས་འདི། བློ་འདིའི་ཅིག་ཚད་དེ་ཡར་ལོངས་བྱས། ཁོ་ཅིག་དེ་འདྲའི་གོམས་ཡག་གི་ཅིག་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་ནང་དེ་ཡར་རྫོགས་ཡོང་བའི་ཁ་ཐུག་ལ་དུས་ད་པེ་ཤག་ད་ལྟ་ཆུང་ཆུང་ཞེ་པོ་ཆགས་ས་རེད། སྲོག་ཕལ་ཆེར་གཏོང་ཐུབ་ཡག་ཅིག་འདི་ཆགས་རྒྱུ་ཡོད་ས་རེད། གོམས་པའི་དབང་གིས། འདི་ཁྱད་མཚར་ཞེ་པོ་རེད་ཤག། དཔེར་ན་ང་ཚོ་ས་ཡོམ་འདི་འདྲ་བརྒྱབ་འདི་འདྲ་བྱས་བསྡད་པའི་ཁ་ཐུག་ལ་ཡང་པར་འདི་འདྲ་ནང་མར་བལྟས་དུས་དང་ཨ་མ་ཁག་ཅིག་གིས་སྤུ་གུ་མིག་གི་བོད་འོག་ཏུ་བླུགས་བྱས་འདུག་སེ་བརྒྱབ་བྱས་དེ་ཡང་བྱས་དེ་འདྲ་གི་པར་འདི་འདྲ་ཁག་ཅིག་ཡོང་གི་འདུག་ག། ཨ་ནི་ཡིན་ནའི་མ་ཟ་སྡོད་ཡག་གི་ཅིག་དག་པ་དང་ཅིག་མདོག་དང་ཅིག་འདྲ་མ་རེད་འདི་གའི་ཅིག་བེ་ལ་ས་སོར་འདྲ་མ་རེད་འདི་གའི་གང་ག་ཨ་མའི་སྟོད་གོས་གང་དེ་ཟས་བྱས་སྡོད་ཡག་བྱས། འོ་ད་འདི་ཡོང་གི་འདུག་ཨ། ཅིག་སྤུ་གུ་སྐྱབས་ཡག་གི་ཐབས་ཤེས་ལ་ཨ་མས་བློས་བཏང་ཅིག་ཨ་མ་ཡིན་ནའི་མ་ད་ཅིག་མདོ་ཟ་འདྲ་མ་རེད་ཅིག་རྩིག་མ་བཅག་འདྲ་མ་རེད་གང་ག་བྱེད་ཀྱི་ཡོད་དེ་འདི་གའི་སྡུག་རུས་རྒྱབ་བྱས་སྡོད་ཡག་ཅིག་བློས་བཏང་དུས་ཅིག་གཏོང་ཐུབ་ཀྱི་འདུག་ཨ། ཅིག་ཡོང་གི་འདུག་འོང་སྤུ་གུ་འདི་ལ་ཤ་ཚ་བའི་རྐྱེན་གྱིས། ཡོད་ཡ་ང་ཚོ་གང་ག་ལ་ཡོད། འདི་གཅིག་བློས་གཏོང་བྱེད་ཡག་དང་གཞན་ལ་ཤ་ཚ་བརྩེ་གདུང་བྱེད་ཡག་གི་བསམ་ཚུལ་ཅིག་ང་ཚོ་གང་ག་ཡོད་དེ། ང་ཚོའི་དེ་ད་དུང་ཆུང་ཆུང་ཆགས་ས་མཚམས་ལ་ཅིག་ཁོ་རང་ཚོགས་པ་སྒྲིག་འཛུགས་རུ་ཅིག་ཅིག་བྱས་ཅིག་སྒྲིག་འཛུགས་འདིའི་ནང་ལ་མ་གཏོགས་ཨ་ནི་གཞན་དག་ལ་སྒོམ་མ་རིག་པའི་བཟོ་རྩིས་བྱས། དཔེར་ན་ང་ཚོ་སློབ་གྲྭ་འདིའི་ནང་ལ་ལས་ཁུངས་འདིའི་ནང་ལ་དགོན་པ་འདིའི་ནང་ལ་བཞག་བཞག་རེད་པ། དེ་ནས་མར་དགོན་པའི་ལྕགས་རི་གྲོལ་ཚར་སོང་། ལས་ཁུངས་ཀྱི་ལྕགས་རི་གྲོལ་སོང་། ཨ་ནི་ང་ཚོ་འདི་རྒྱུས་ཡོད་མ་རེད་ད། འདི་ནུས་པ་ཐོན་གྱི་མ་རེད་ད་ཟེར་བཟོ་བྱས་བྱས། ང་ཚོའི་ད་ལྟ་ཤ་ཚ་བརྩེ་གདུང་དང་བྱང་ཆུབ་ཀྱི་སེམས་དང་སེམས་པ་བཟང་པོ། འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བསམ་པ་བཟང་པོ་ཏོག་ཙམ་ཡོད་ད། ང་ཚོ་བོད་པ་ལ་ཡང་འཛམ་བུ་གླིང་གི་མི་སྤྱི་ཡོངས་དང་བསྡུར་ཡོང་པའི་ཁ་ཐུག་ལེན་ཡོང་དུས་དུ། གཞན་དག་དང་མ་འདྲ་གི་ཕྲན་བུ་གཅིག་གི་སེམས་པ་བཟང་པོ་ཡོད་པའི་བཟོ་ཅིག་ཡོད་རེད་ད། ད་དེ་འདྲའི་དེ་ང་ཚོས་ད་ཁྱོན་ནས་སྐྱེ་ཐུབ་ཀྱི་ཡོད་མ་རེད། འཁོར་འཁོར་དེ་འཁོར་རྒྱ་གཅིག་བཟོས། ཐག་པ་དང་མ་སོང་གཅིག་དང་དཔེར་ན་ད་ཀུང་ཀྲི་གང་ཡིན་ན་ཀུང་ཀྲི་གང་གི་ནང་ཚུན་ཆད་ལ་མ་གཏོགས་དེ་ནས་ཕར་རྩ་བ་ཉིད་ནས་ང་ཚོས་བསམ་བཏང་གི་ཡོད་མ་རེད། ད་ད་ལྟ་སྤྱོད་འཇུག་ནང་ལ་ག་རེ་གསུང་གི་ཡོད་ཟེར་ན་འདི་ཕར་རྒྱ་སྐྱེད་ད། ད་ག་གུམ་བྱས་མ་སྡོད་ད། ད་འདི་ང་ཚོས་ཞེ་པོ་ཅིག་ཧ་ལས་ཡ་ཅང་མི་འདུག་ག། དཔེར་ན་འདི་སོ་སོས་གཅིག་ཚད་གཞིར་གཅིག་བཟོས་བྱས་སོ་སོའི་ཕ་མ་སྤུན་ཀྱག་གི་བཟོ་འདྲ་ད། ཕ་ཡུལ་གཅིག་པའི་བཟོ་འདྲ་མ་ཡུལ་གཅིག་པའི་བཟོ་འདྲ་ད། སོ་སོའི་བུ་ཕྲུག་གི་བཟོ་འདྲ་སོ་སོའི་བཟའ་ཟླའི་བཟོ་འདྲ། དེ་འདྲས་ལ་ཤ་ཚ་བརྩེ་གདུང་བཅངས་ཤོར། འདི་དེ་དཔེ་ཆ་ནང་ནས་ལབ་ཀྱི་ཡོད་མ་རེད། དེ་ང་ཚོ་ལབ་དགོས་མ་རེད། ད་དེ་ཕར་རྒྱ་སྐྱེད་ད་ཟེར་དགོས། དེ་རྨང་གཞི་ལ་སྐྱེ། དེ་གཅིག་རྩ་བ་ལ་བཞག་དེ་ས་བོན་བཟོ་འདྲ་བྱས། སོན་གྱི་བཟོ་འདྲ་བྱས་བྱས། དེ་མར་བཏབ་བྱས་དེ་ནས་ཕར་རྒྱ་ཆེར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 ་བཏང་བྱས་གཅིག་རྒྱུག་ད་ཡག་པོ་ཞེ་དྲག་འདུག་ག། ཨ་ནི་ང་ཚོ་ཡང་ཅིག་ཁྱིམ་པ་མི་ནག་ཚོ་པཱ་ལགས་ཨ་མ་ལགས་ཚོ་འདི་འདྲས་ཅིག་ཡོད་པ་རྒྱུ་མཚན་དུ་བྱས་བྱས་ཅིག་སྙིང་རྗེ་སྐྱེས་དུས་ཡོད་དང་ང་ཚོ་སྙིང་རྗེ་ཡོད་ཟེར་ནས་གྲོད་ཁོག་རྒྱགས་བྱས་དུས་ཡོད་དང་ཡིད་ཚིམ་བྱས་དུས་ཡོད་དེ་ལྟར་མི་འདུག་འདི་ང་ཚོ་དཔེར་ན་ཅིག་དུ་ལྟད་མོ་འདྲ་བལྟས་པ་ཆ་བཞག་ན་ལས་དཔེར་ན་སྲོག་ཆགས་སྟག་གསུམ་དང་གཟིག་གི་གསུམ་དང་དེ་འདྲ་ལས་ག་ལ་གང་འཚམ་གྱི་ཁོ་རའི་ཅིག་སྤུ་གུ་ཁོ་རའི་ཅིག་རང་རིགས་དཔེར་ན་སྟག་ཡིན་ན་སྟག་ནང་ཚགས་སྲུང་རྒྱུ་ཅིག་འདུག་ག། ཨ་ནི་སེང་གེ་ཡིན་ན་སེང་གེ་ཁོ་རའི་སྤུ་གུ་དང་དེ་གའི་གང་ག་གཞན་དག་གི་ཅིག་ཟ་ག་ཡོང་དུས་བཙོན་ཁང་ཡོང་དུས་ཁོ་སྲུང་སྐྱོབ་ཅིག་འདུག་ག། ད་དེ་ནས་ཕར་རྒྱ་སྐྱེད་བྱས་ཁོ་རའི་སྤུ་གུ་ལ་སྲུང་སྐྱོབ་བྱེད་པ་དང་ཆབས་ཅིག་ལ་ཡང་ཨ་མདོ་གླང་གོག་སུ་ལ་དང་ཤ་བ་སུ་ལ་དང་ཅིག་མདོ་སྲོག་ཆགས་གཞན་དག་ལ་ཡང་ཉེན་ཁ་འཕྲད་ཡིན་པ་ཁུ་ཐུག་ལ་སྲུང་སྐྱོབ་བྱེད་ཡག་སོང་དེ་ཁོས་བྱེད་ཀྱི་མི་འདུག་ག། གཞན་དག་དེ་གའི་ཁོ་རའི་ཁ་ལག་ཡིན་པའི་བཟོ་ཞིག་ལྟོ་ཆས་ཡིན་པའི་བཟོ་ཞིག་བརྩིས་པས་མ་གཏོགས་ཅིག་གིས་ཁོ་རའི་གྲོད་ཁོག་རྒྱག་གི་ལྟོ་ཆས་ཡིན་པའི་བཟོ་ཞིག་བརྩིས་པས་མ་གཏོགས་ཅིག་གིས་ཤ་ཚ་བརྩེ་གདུང་ཁེ་གི་མི་འདུག་ག། ད་ང་ཚོས་འོ་དེ་འདྲའི་བཟོ་ཞིག་ཡོད་ད། མཐར་དེ་འགྱུར་ནི་ཡོད་མ་རེད། ད་ཕར་རྒྱ་སྐྱེད་གསུངས་པ་རེད། དེ་ཅིག་རྒྱ་ཅིག་སྐྱེད་ཐུབ་རེད་ཟེར་ན་ཡག་པོ་ཞེ་པོ་ཅིག་ཡོད་ཟེར། ཨ་ནི་ང་ཚོ་དེ་རྒྱ་སྐྱེད་ནི་སྐྱེད་མ་ཐུབ་ཙང་ཨ་ནི་བསམ་བློ་སྤུ་སུ་དོག་པོ་ཞིག་སྡོད་ཡ་དེ་འོ་འདུག་ས་རེད། ཕར་རྒྱ་སྐྱེད་བྱས་དཔེ་ལྷོབ་ཤིག་ཤིག་ཤིག་ཅིག་འགྲོ་ཉེན་ཡིན་ན། ཆགས་སྡང་ཕྱོགས་རིས་ཟེར་མཁན་མེད་པ་བྱས། སོ་སོའི་ཕ་མ་སྤུན་ཀྱག་རེ་བྱས་ནས་ཞེན་ཁོག་གི་ཟེར་མཁན་མེད། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པ་མངའ་བ་ཟེར། གང་ག་ལ་བསམ་བློ་བཏང་དུས་ཉིན་ཞིག་ཅིག་ལྷོབ་ཤིག་ཤིག་ཅིག་འགྲོ་ཉེན་ཡིན་ན། ཅིག་སོ་སོའི་བསམ་བློ་དེ་ཅིག་བག་ཡངས་པོ། ལྟ་བ་ཡངས་པོ། སོ་སོའི་བསམ་བློའི་ནང་ལ་ག་རེ་ཡིན་ནའི་ཆོས་ཉིད་ཆགས་བྱས། དཔེར་ན་ང་ཚོ་ཆོས་ཐམས་ཅད་ལ་རྟོག་པ་བཏང་ས་ཡིན་ཟེར་ནས་ཟེར་གྱི་ཡོད་རེད་པ། ཆོས་ཐམས་ཅད་ལ་རྟོག་པ་བཏང་ས་ཡིན་ཟེར་ཡག་གི་གོ་དོན་མཐར་ཐུག་པ་དེ་དཔལ་ལྡན་ཟླ་བ་གྲགས་པས་ག་རེ་གསུངས་ཡོད་རེད་ཟེར་ན། རང་གི་རྟོག་པའི་ནང་ལ་ཡང་བདེ་སྡུག་བཟང་ངན། རང་དང་གཞན་བྱེད་པ་གང་ག་ཆུད་ཐུབ་ཡག་ཆགས་སོང་ན་ཨ་ནི་རྟོག་པ་བཏང་ས་གོ་དོན་དེ་སླེབས་འགྲོ་གི་ཡོད་རེད། ད་ལྟ་ང་ཚོ་སོ་སོའི་རྟོག་པའི་ནང་ལ་ཡང་སོ་སོའི་ངོ་དེ་གའི་ཆུད་བསྡད་མ་གཏོགས་གཞན་དག་ཁྱོན་ནས་ཆུད་ཀྱི་ཡོད་མ་རེད། གཞན་དག་དེ་ནས་དུ་བཅུག་རོགས་བྱེད་ཀྱི་ཡོད་མ་རེད་ད། ཁོ་ས་མཚམས་ལ་གཅིག་བཟོ་གི་བསྡད་བྱས། དེ་ནོར་འདུག་ད་དེ་གང་གི་ནོར་འདུག་ཡོད་རེད། ད་ང་ཚོ་འོ་དེ་བསམ་བཏང་རྒྱུ་ཡིན་ད། དེ་ཕར་རྒྱ་སྐྱེད་ཤོག་ཨ། བསམ་བློ་ཕར་ཆེར་ཆེར་གཏོང་ད། ཨ་ནི་སྒོར་མོ་གཅིག་བཏང་ཐུབ་ཀྱི་འདུག་ན། ཨ་ནི་གང་འཚམ་ཅིག་ནས་སྒོར་མོ་2་བཏང་ཐུབ་ཀྱི་འདུག་གས་གཅིག་བལྟས། སྒོར་མོ་2་བཏང་ཐུབ་ཀྱི་འདུག་ན་གང་འཚམ་ཅིག་ནས་སྒོར་མོ་10་བཏང་ཐུབ་ཀྱི་འདུག་གས། ཨ་ནི་དེ་ནས་50་ཐམ་པ་བཏང་ཐུབ་ཀྱི་འདུག་གས། ཨ་ནི་དེ་ནས་100་ཐམ་པ་བཏང་ཐུབ་ཀྱི་འདུག་གས། འདུག་བྱས་ནས་ཡར་གོམས་ད། ཨ་ནི་གང་འཚམ་ཅིག་ནས་སྒོར་མོ་100་ཐམ་པ་དང་ཁྲི་དང་འབུམ་དང་ག་གེ་པའི་བཙན་མ་རང་ཆགས་ག་གེ་ཡོང་། ཨ་ནི་སྲོག་ཡིན་ནའི་ལ་བཏང་ཐུབ་ཡག་ཅིག་ད་དེ་དུས་ཤུགས་ཆེན་པོ་ཆགས་འདུག་ཡག་པོ་ཞིག་ཆགས་འདུག་གོམས་པོ། ཡིན་གཅིག་མིན་གཅིག་སྲོག་བཏང་དགོས་ཟེར་གྱི་ཡོད་མ་རེད་ད། ཕར་ཕྱོགས་ལ་ཤ་ཚ་དང་ཕར་ཕྱོགས་ལ་བརྩེ་དུང་དང་ཕར་ཕྱོགས་ལ་སྙིང་ཉེ་བའི་ཉེ་སྟངས་དེ་དང་སྙིང་ཉེ་བའི་མཚན་གཞི་དེ་སོ་སོའི་སྲོག་གི་ཐོག་ནས་བྱེད་པ་རྒྱབ་བྱས་ཕ་གི་ལ་ཕན་ཐོགས་ཡག་ཅིག་དང་ཕ་གི་ལ་ཅིག་ཡག་པོ་བྱེད་ཡག་ཅིག་བྱུང་ན་དེ་ཡང་ཅིག་གཏོང་ནུས་མཁན་གྱི་དེ་འདྲས་ཀྱི་སྙིང་སྟོབས་ཅིག་དང་ཤ་ཚ་ཅིག་གང་ལེན་ཡོང་དུས་དུ་ཨ་ནི་ཤུགས་ཆེན་པོ་ཆགས་འདུག་རེད། ད་ད་ལྟ་ང་ཚོ་སྲོག་ད་ག་བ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 ་སེམས་ཐག་རེད་བ། སྒོ་རྩ་གཏོང་ཤོག་ཟེར་ནས་ལས་དཀའ་ལས་ཁག་པོ་ཞིག་ཆགས་འདུག་རེད་བ། གཞན་གྱི་དོན་དག་ལ་ཡ། འོ་དེ་ཏོག་ཙམ་སྦུ་སུབ་དོག་པོ་ཆགས་འདུག་རེད་ད། རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་དེའི་རྐྱེན་གྱིས་ཡོང་གི་ཡོད་རེད་གསུངས་པ་ད། ད་འདི་གཉིས་བསྡུར་བ་ཞེ་པོ་བྱེད་ཀྱི་འདུག་ག་གལ་ཏེ་གཅེས་ན་གཅེས་ཤིག་གཞན་དོན་སེམས་པ་ལྷ་ཡི་ཆོས། ད་ང་ཚོས་ཚིགས་བཅད་ཕྱི་མ་འདི་བྱེད་རྒྱུ་ཡིན་ད། ལྷའི་ཆོས་འདི་བྱེད་རྒྱུ་ཡིན། རང་གཅེས་པར་འཛིན་པའི་གཅེས་འཛིན་དེ་དབུལ་པོའི་གནས་ཆགས་བསྡད་ཀྱི་ཡོད་རེད། ང་ཚོས་ད་ལྟ་བར་དུ་གཅིག་ལྟོ་ཆས་རེད། ད་ག་ནང་བཞིན་གྱི་གཅིག་དངུལ་ཟེར་དཔལ་འབྱོར་ཟེར་དེའི་གཞུག་གུ་ལ་ཤུགས་ཆེ་རྒྱུགས་ནས་ད་ཉིན་མཚན་ཁོར་མོ་ཡུག་ཏུ་བསམ་བློ་བཏང་དུས་ཡ་གཅིག་ད་ཆུ་ཚོད་24། ང་ཚོ་ཆུང་ཆུང་སྒང་ནས་ད་ལྟ་བར་དུ་དེའི་རྐུབ་ལ་རྒྱུགས་པ་ད་དུང་ཡིན་ནའི་དེའི་རྐུབ་ལ་རྒྱུག་གི་ཡོད་རེད་པ། ད་དུང་དཔེ་གྲོད་ཁོག་རྒྱགས་པར་བྱེད་དང་ཡིད་ཚིམ་པར་བྱེད་རག་བྱེད་ད་ང་འགྲིག་སོང་ཟེར་ནས་རྩ་བ་ཉིད་ནས་སེམས་ད་ད་དུང་རྒྱུག་གི་ནས་མ་ཤི་བར་དུ་རྒྱུག་གི་ཁེག་རེད། ཁོ་གང་འཚམ་ཅིག་ནས་ཁོ་རང་ཁོ་རང་ལ་ཚོད་རེ་བྱས་བྱས་སེམས་ཀྱི་ནང་ལ་ཡ་མཚམས་དང་ཚོད་རེ་ཅིག་ཟིན་བྱས་ད་འདི་ག་ཙམ་ཞིག་ཟ་ཞིག་བྱུང་ན་ཡག་པོ་ཡོད་རེད། དཔེ་དེ་ཅིག་རྒྱག་རྒྱུ་མེད་པ་བྱས་བྱས་ཞེ་པོ་ཅིག་གི་དཔེ་ཅིག་ད་དངངས་སྐྲག་ཚ་པོར་ཅིག་ད་ཧམ་པ་ཚ་པོར་ཅིག་འདྲ་རྒྱུག་རྒྱུ་བྱས་ནས་ཨ་ནི་དཀའ་ལས་ཁག་པོ་ཞེ་པོ་ཅིག་གཞུག་གུ་ཕལ་ཆེར་ཅིག་གིས་དབུགས་འགྲོ་ལོ་མ་ཁ་ཐུག་ལ་ད་དུང་ཅིག་དཔལ་འབྱོར་སྒང་ལ་བསམ་བཏང་དུས་ཡག་སོ་དེ་འདྲ་ཡོང་བསྡད་ཀྱི་འདུག་ག་འོ་ད་དེའི་རྐྱེན་གང་ག་དེ་ཟུག་ཡོད་རེད་གསུངས་པ་ད། ད་དེ་ཟེར་གྱི་ཡོད་མ་རེད། ང་ཚོ་ག་རེ་ཟེར་ལབ་ཡོང་འདོད་འདུག་ང་ཚོའི་བསམ་བློ་ནང་ལ་ཡ་ག་རེ་ཡིན་ནའི་ལས་ཅིག་ང་ལ་དགོས་མཁན་ཅིག་དང་ང་གལ་ཆེན་པོ་ཞེ་པོ་ཅིག་བརྩིས་སྡོད་མཁན་བཟོ་ཤོར་བ། དཔེར་ན་ང་ཚོ་ཁ་ནས་མར་བཤད་སྡོད་སྡོད་དང་སྤྱིར་བཏང་བསམ་བློ་གཅིག་ཟུར་ཅིག་རེ་གཅིག་དང་བསམ་བློའི་འཁྱེར་སོ་དེ་དང་འཁོར་སྟངས་གཅིག་ལ་བལྟས་ཡོང་འདོད་དང་ཁྱེད་རང་རྩ་ཆེ་གི་རེད། པཱ་ལགས་མ་ལགས་རྩ་ཆེ་གི་རེད་ཟེར་གྱི་འདུག་ན་པཱ་ལགས་མ་ལགས་རྩ་ཆེ་གི་རེད་ཟེར་དེ་ལབ་ཀྱི་རེད། ཁྱེད་རང་རྩ་ཆེ་གི་རེད། ཁྱེད་རང་གི་གཅིག་ད་དད་པ་ཆེ་ཤོས་འགྲོ་ས་བླ་མ་དེ་འདྲ་ཡོད་ན་འདི་རྩ་ཆེ་གི་རེད། ག་རེ་རྩ་ཆེ་གི་རེད་ཟེར་ལབ་ཡོང་ན་འོ་ད་འདི་བླ་མ་རྩ་ཆེ་དང་ཆེ་ཆེ་ནས་ཕལ་ཆེར་ལབ་མདོག་ཁ་པོ་རེད། རེད་དེ་སེམས་ཀྱི་འཁྱེར་སོ་དང་སེམས་ཀྱི་འཛིན་སྟངས་རང་ལ་སོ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 འི་མར་རིག་པ་ནང་ལ་བཀུག་བྱས་བརྟག་དཔྱད་བྱེད་མཁན་ཡིན་ན་རྩ་ཆེ་ཤོས་སོ་སོ་འཛིན་བསྡད་ཡོད་ད། རྩ་ཆེ་ཤོས་ནང་གི་ཆེ་ཤོས་སོ་སོ་འཛིན་བསྡད་ཡོད། བྱས་ཙང་ང་ཚོས་རྩ་ཆེ་ཤོས་སོ་སོ་འཛིན། གལ་ཆེ་ཤོས་སོ་སོ་འཛིན། མཁས་ཤོས་དེ་དང་འཇོན་ཤོས་དེ་དང་དགོས་ཤོས་དེ་སོ་སོ་འཛིན་བསྡད་ཡོད་ཙང་ཨ་ནི་སྐབས་རེ་སྐབས་རེ་གཅིག་བླ་མས་ཡིན་ན་མ་གསུངས་སྡོད་ཡག་གི་བཀའ་སློབ་དེ་དང་སོ་སོའི་གཅིག་བསམ་བློ་བཏང་སྡོད་ཡག་གི་འདོད་པ་ལམ་ཁྱེར་གཉིས་པོ་དེ་འདོད་པ་བཙན་གྱིས་བཤད་ནས་འགྲོ་སྡོད་ཡག་གི་དེ་འདྲ་གི་གཉིས་པོ་དེ་མ་མཐུན་པའི་ཁ་ཐུག་ལ་གནས་ཡོང་དུས་དོ། ད་བླ་མས་དེ་འདྲ་གསུང་དུ་གསུང་དགོས་དེ་ད་ཐབས་ཤེས་ཁོ་ཡོད་མ་རེད་བ་བསམ་བྱས་ཨ་ནི་བླ་མའི་བཀའ་དེ་འཇིགས་སུ་དེ་ཕར་ཕྱོགས་དེ་བཞག་བྱས་ཨ་ནི་སོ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 ་ངོ་དེ་གང་བྱུང་མང་བྱུང་ཆོས་དང་འགལ་ར་བླ་མའི་བཀའ་དང་འགལ་བའི་ལས་ཀ་འདྲ་མ་འདྲ་མང་པོ་ཞིག་བྱས་བྱས་སྡོད་ཡ་དེ་འདུག་ཆགས་བསྡད་ཀྱི་འདུག་ག་ཕྱོགས་གཅིག་ནས་བླ་མ་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་ལབ་ལབ་བསྡད་ཀྱི་ཡོད་དེ་ཕྱོགས་གཅིག་ནས་བླ་མའི་བཀའ་རས་སུ་བོར་ནུས་ཡག་གི་སྙིང་སྟོབས་ཆེན་པོ་ཆགས་སྙིང་སྟོབས་ཆེན་པོ་ཅིག་ཆགས་ཡ་དེ་རང་གལ་ཆ་བརྩི་གི་ཡོད་ཙང་རང་ངོ་དེ་རྒྱུ་མཚན་མཐོང་བ་རེད་རང་ངོ་དེ་ཡིན་པའི་བཟོ་བརྩི་ཕ་གིའི་བླ་མ་དེ་གལ་ཆུང་ཆུང་རེད་བརྩིས་བྱས་ཨ་ནི་ཕ་གི་གཡུག་ཞོག་བསམ་བློ་ཡག་ཅེས་འདུག་གསུང་གི་འདུག་ག་ཨ་ནི་ང་ཚོ་མི་ལ་མ་འཆམ་པ་ཡོང་ཡ་དེ་འདུག་སེ་རེད། རང་གི་མཚན་སྙན་གྲགས་ལ་ཆགས། རང་གི་ཟ་རྒྱུ་འཐུང་རྒྱུ་ལ་ཆགས། རང་མིའི་བསྟོད་བསྔགས་ཡོང་ཡག་བཟོ་འདྲ་དེ་འདྲ་འདྲ་མ་འདྲ་ལ་ཆགས་བསྡད་ཡོད་ཙང་ཨ་ནི་མིའི་དཀྱིལ་ལ་སོ་སོ་ལ་གཅིག་མཚན་སྙན་གྲགས་དགོས་མཁན་བཟོ་འདྲ། སོ་སོ་ལ་གཅིག་སྐད་ཆ་རེ་བཤད་ནས་ལས་སོ་སོ་ལ་བསྟོད་བསྔགས་བཏང་དགོས་མཁན་བཟོ་འདྲ། རྒྱུ་དཔལ་འབྱོར་ལ་ཞུགས་ནས་ལས་སོ་སོ་ངོ་དེ་དགོས་མཁན་བཟོ་བྱས། སྐད་ཆ་བཤད་འདོད་དེ་འདྲ་བཤད་ཀྱི་དེ་དེ་བཤད་འདོད་དང་ཕར་ཕྱོགས་ལ་མ་ཕྱིན་པ་བྱས་ཨ་ནི་དགྲ་ཁ་གཏད་མང་པོ་མཐོང་ཡོད་ཨ། འདུག་ཆགས་འགྲོ་གི་འདུག་བ། དེ་འདྲའི་གང་གའི་མཇུག་མཐར་དེ་ཡག་འཛུགས་འཛུགས་བྱེད་ཅིག་དེ་ཉིད་ཡིན་ན་ཡི་གེ་སེམས་ཀྱི་སྦུག་སྦུག་ཡི་གེ་ང་གལ་ཆེ་ཤོས་འཛིན་འདོད་ཅིག་དང་ང་གཅིག་ཡག་ཤོས་འཛིན་འདོད་ཀྱི་བསམ་ཚུལ་རིགས་ཅིག་ཡོང་གི་མི་འདུག་གས། ཨོ་ཁོ་ལ་ཐུག་གི་ཡོད་རེད་གསུངས་པ་ད། ད་ག་རང་ཐུག་གི་ཡོད་རེད། ད་འདི་ག་འདྲ་རེད་ཟེར་གྱི་འདུག་འདི་དེ་འདྲ་ཡིན་གསུངས་པ་ད། བདག་ཕྱིར་གཞན་ལ་གནོད་བྱས་ན། གཉེན་ལ་སོགས་པ་གདུང་བར་འགྱུར། ཡག་པོ་རེད་འདུག་བ། དཔེར་ན་ཁ་སང་ཁ་ཉིན་ང་ཚོ་ཅིག་ཐོན་སོང་ང་། དཔེར་ན་ང་ཚོ་ཅིག་སྨན་ཁང་ནང་ཅིག་ལ་ཕྱིན་པ་ཆ་བཞག་ཨ་ནི་སྨན་ཁང་ནང་ཕྱིན་རྗེས་གཟུགས་པོ་སྐྱོ་པོ་ཞེ་པོ་ཆགས་བཞག་ཨ་ནི་ཨེམ་ཆིས་ཅི་ཅི་ཅི་ཟ་དགོས་ཀྱི་འདུག་མ་མ་མ་ཟ་དགོས་ཀྱི་འདུག་ཁ་སང་ཟེར་ཡ་བྱས་ནས་ཉ་ཤ་ཟ་དགོས་ཀྱི་འདུག་བྱ་ཤ་ཟ་དགོས་ཀྱི་འདུག་ཟེར་ནས་འདྲ་མ་འདྲ་ཞིག་ལབ། ཨེམ་ཆིས་དངོས་གནས་ཐིག་ནས་ལབ་ཤེས་རྒྱུ་ཡིན་ན་མ་ཐིག་པ་ལབ་ཤེས་རྒྱུ་ཡིན་ན་དོན་ལ་མ་ཚོད་རེ་ཏོག་ཙམ་རེ་བཤད། མི་སྡིག་པོ་ལ་འཇོག་ཡག་གི་སྐད་ཆའི་སོ་ནས་འདྲ་མ་འདྲ་ཏོག་ཙམ་རེ་བཤད། ཨ་ནི་སོ་སོས་འོ་དེ་ཡིན་པ་རེད་བསམ་ཨེམ་ཆིའི་སྐད་ཆ་དེ་དཔེ་བརྒྱ་ཆ་100་ཐམ་པ་ཅིག་ལ་བརྩིས་བྱས། ཨ་ནི་ང་ཚོས་སོ་སོའི་གཟུགས་པོ་ཐང་པོ་ཡོང་ཡག་སོ་སོའི་གཟུགས་པོ་ལ་གསོ་གཏོང་ཡག་སོ་སོའི་གཟུགས་པོ་ཕང་གཅིག་པ་བདེ་མ་ཐང་མར་ཅིག་ད་ཐང་ཐང་སི་སི་བྱུང་འོ་དེ་རིགས་ཀྱི་ཆེད་དུ་ ཨ་ནི་ཉ་གསོད་ཡག་བྱ་བྱིའུ་གསོད་ཡག་སྲོག་ཆགས་གསོད་ཡག་དཔེར་ན་ང་ཚོ་ཤ་ཟ་དགོས་ཀྱི་ཡོད་རེད་པ། ང་ཚོ་ཤ་དེ་མ་ཟས་པ་ཡིན་ན་གཟུགས་པོ་དེ་ཡར་སྐྲང་ངར་ཅིག་ད་འཚོ་ནས་ཡར་སྟོབས་དེ་ཕར་མ་ཤོར་བ་བྱས་བྱས་སྐྲང་ངར་ཅིག་སྡོད་ཐུབ་ཀྱི་ཡོད་མ་རེད། ཨ་ནི་ང་ཚོ་ཤ་ཟ་ཡག་གི་ཆེད་དུ་ག་རེ་ཉོ་ཆ་ཟ་གི་ཡོད་རེད་ཟེར་ལབ་དུས་ད། གཡག་ལ་ཉོ་ཆ་ཟ་གི་ཡོད་རེད། གླང་གོག་ལ་ཉོ་ཆ་ཟ་གི་ཡོད་རེད། ར་ལུག་ལ་ཉོ་ཆ་ཟ་གི་ཡོད་རེད། ཕག་པ་ལ་ཉོ་ཆ་ཟ་གི་ཡོད་རེད། འདུག་ཟེར་འདུག་ག་དེ་སོང་སྲོག་གཅོད་དེ་ཡག་པོ་ཟེར་ནས་བསམ་བློ་བཏང་སོང་ན་ག་ནས་ཡོང་གི་འདུག་ཟེར་ན་ཡོང་དུས་ད། ང་ཤ་ཟ་འདོད་ལབ་པའི་འདོད་པ་ཅིག་ལ་བརྟེན་བྱས་སྲོག་གཅོད་དེ་ཡོང་གི་འདུག་ག་ཨ་ནི་ལྷ་ས་ལུང་པའི་ནང་ལ་ཡང་ཤ་བཙོང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཤ་བཙོང་མཁན་ང་ཚོ་བོད་པ་ཡང་ཡོད་རེད། ཧུའེ་རིགས་ཡོད་རེད། སྣ་མིན་སྣ་ཚོགས་ཞེ་པོ་ཅིག་ཡོད་རེད། ཤ་བཙོང་མཁན་དེ་གས་བསམ་བློ་ཡག་པོ་ཞིག་བཏང་ག་རྒྱུག་ད། ཤ་ཟ་མཁན་ཡོད་ཙང་བཙོང་མཁན་བྱུང་བ་རེད་བ། ཤ་ཟ་མཁན་མེད་ན་བཙོང་མཁན་མེད་པ། ཟ་མཁན་དེ་གས་ཡག་པོ་ཞིག་བསམ་བློ་གཏོང་ད། ད་ཤ་ར་ཞིག་མ་ཟས་ན་ག་དུས་ཡིན་ནའི་ལས་ཅིག་ལྟོ་ཆས་བཅུད་མེད་པ་རེད་ཤེས། ད་གང་ཟེར་ཅིག་སྔོ་ཚལ་སོགས་འདྲ་མ་འདྲ་ཟ་གི་བསྡད་ན། ཨ་ནི་གཟུགས་པོའི་བཅུད་དེ་རིམ་པས་རིམ་པས་ཅིག་མར་ཤོར་འགྲོ་སོང་། ད་སྐབས་རེ་སྐབས་རེ་ཅིག་རྡོག་རོ་ཅིག་རྒྱབ་བྱས་ཅིག་ཏིག་རུ་རུ་ཅིག་བསྐོལ་བྱས་བཅུད་ཡོད་པ་རེ་ཞིག་མ་བྱས་ན་ཡོང་གི་མ་རེད་བསམ་བློ་ཅིག་གི་སྟེང་ནས་མདོར་བསྡུས་ནས་བཤད་སོང་ན། ང་གཟུགས་པོ་བཅུད་ཤོར་འགྲོ། ང་སྐྱོ་པོ་ཆགས་འགྲོ་གི། ང་ཤི་མི་ངེས་བསམ་བསམ། ང་ལ་ཤ་ཚ་བ་དང་ང་ལ་གཅེས་དབང་གིས་ཤ་དེ་ཟ་ཡ་ཆགས་སོང་བ། ཨ་ནི་ཁྱེད་རང་གིས་ཤ་ཟ་གི་བསྡད་ཙང་ཕ་གིས་བསད་ཀྱི་འདུག་ག་ཨ་ཁྱེད་རང་གིས་མ་ཉོས་པ་ནི་ཕ་གིས་བསད་ཀྱི་མ་རེད་པ། འདུག་སེ་ལྟོས་དང་མང་པོ་ཅིག་ལ་བརྡབ་གསིག་ཕོག་ཡ་དེ་འོ་འདུག་སེ་རེད། ཨ་ནི་ཟ་མཁན་གྱི་དཀྱིལ་ལ་ཡང་ཤ་ཟ་མཁན་ཡོད་རེད། ཤའི་དཀྱིལ་ལ་འདྲ་མ་འདྲ་མང་པོ་ཞེ་པོ་ཟ་མཁན་ཡོད་རེད་པ། ད་ཁྱི་ཤ་ཟ་མཁན་ཡོད་རེད། རྟ་ཤ་ཟ་མཁན་ཡོད་རེད། ཅིག་དོན་ནི་སྦལ་པ་སོགས་བྱ་བྱིའུ་གི་སོགས་ནས་འབུ་རུ་འདྲ་དེ་འདྲ་མ་འདྲ་མང་པོ་ཞེ་པོ་ཟ་བསྡད་མཁན་ཡོད་རེད་པ། ཟ་མཁན་ཡོད་ཙང་བཙོང་མཁན་གྱིས་འོ་དེ་ལ་བལྟས་བྱས་བཙོང་གི་ཡོད་རེད། ཟ་མཁན་མེད་ན་བཙོང་མཁན་མེད་པ། སྲོག་གཅོད་ཀྱི་རྩིས་གཞི་དེ་འོ་འདུག་སེ་སླེབས་བསྡད་ཀྱི་ཡོད་རེད་ད། སྲོག་གཅོད་ཀྱི་ཉེན་ཁ་དེ་ག་འདྲས་སེ་ཡོང་གི་འདུག་བལྟས་ན། དཔེར་ན་ང་ཚོ་གྲོང་གསེབ་ལྟ་བུ་ཅིག་ལ་ཆ་མཚོན་ནས་ད་ག་རེད་པ། ཨ་ནི་གཅིག་གི་ཕྱོགས་གཅིག་ནས་གཅིག་གི་གཟུགས་པོ་དང་དེ་འདྲས་ཀྱི་ཐོག་ནས་དང་ལྟོ་ལ་ཡ་གཅིག་ཕ་གིར་བཅུད་རེ་བྱིན། རྡོག་རེ་རྒྱབ་ཡ་རེ་བསམ་བློ་བཏང་། དེའི་སྟེང་ནས་ཨ་ནི་ང་ཤ་ཟ་དགོས་དགོས་བསམ་བློ་བཏང་། ད་ཡིན་ནའི་གྲོང་ཁྱེར་ནང་ནང་བཞིན་བྱས་ནས་དངུལ་དེ་འབེལ་པོ་རེ་བྱས་བྱས་ཁ་ཐུག་ཁ་ཐུག་ཁྲོམ་ནས་ཉོ་ཡག་གི་རྩིས་གཞི་དེ་མེད་དུས། ཨ་ནི་སོ་སོའི་སྒོ་རའི་ནང་ལ་མིག་ལྟ་ཞིག་ཡོང་གི་འདུག་ག་ཨ་ནི་ང་ཚོ་བྱས་ནས་འདི་བསད་ན་ཕ་གི་བསད་ན་ཡ་གི་བསད་ན་མ་གི་བསད་ན་བྱས་བྱས་ཨ་ནི་སྐྱེ་བ་དུ་ཡ་ཞིག་སྲོག་གཅོད་དེ་འོ་འདུག་སེ་ཡོང་གི་རེད། མདོར་བསྡུས་ནས་བཤད་སོང་ན་ག་བ་དེ་ནས་ཡོང་གི་འདུག་ཟེར་དུས་རང་ལ་ཤ་ཚ་ནས་རང་ལ་གཅེས་དྲགས་ནས་ང་གཟུགས་པོ་སྐྱོ་པོ་ཆགས་མི་ང་ཟེར་འདུག་སེ་ཡོང་གི་རེད། ད་རྐུ་མ་རྐུ་ཡག་སོགས་དེ་ཚོ་ད་འདོད་ལོག་སོགས་དེ་ཚོ་གང་ག་འདུག་སེ་རེད། སྐྱག་རྫུན་ཤོད་ཡ་དེ་འོ་འདུག་སེ་རེད། ངས་ཁ་སང་ཉི་མ་གཅིག་ལ་ཡ་སྐད་ཆ་རེད་ཟེར་ལབ་པ་རེད། ད་རེས་མ་རེད་ཟེར་ལབ་ག་ཕྱིན་པ་ཡིན་ན། ཨ་ནི་ཁོ་ཚོས་ང་ཁྲམ་པ་རེད་ཟེར་མོ་ངས། ང་སྐྱག་རྫུན་རེད་ཟེར་མོ་ངས་བསམ་བྱས། ཨ་ནི་ཡང་མ་རེད་ཟེར་མ་ལབ་བྱས། ཅི་ཅི་མང་མང་བྱས། ཡིག་ཆ་གསར་པ་ཐོན་པ་རེད་ད། སྲིད་ཇུས་གསར་པ་ཆགས་ཚར་བ་ད། འགོ་ཁྲིད་བརྗེས་པ་རེད་ད། འདྲ་མ་འདྲ་18་བཤད་བྱས་མགོ་སྐོར་བཏང་ཤོག་གི་འདུག་ག་མདོར་བསྡུས་ནས་བཤད་སོང་སྐྱག་རྫུན་ཤོད་ཡ་དེ་རང་ལ་ཤ་ཚ་ནས་རང་ཁྲམ་པ་མ་ཡིན་པ་ཅིག་དང་རང་རྒོད་པོ་དང་རང་འཇོན་པོ་ཆགས་ཡ། རང་གི་ཟ་རྒྱུ་རང་གི་འཐུང་རྒྱུ་རང་གི་མཚན་སྙན་དང་དེ་འདྲས་ལ་བསམ་བློ་བཏང་བྱས། ཨ་ནི་ཁོས་འདུ་ཤེས་བསྒྱུར་ནས་སྐད་ཆ་སྐོར་རྒྱབ་བྱས་བཤད་ཀྱི་འདུག་ཡ་ཅིག་ཆགས་ཀྱི་འདུག་ག་སྐྱག་རྫུན་ཤོད་ཡ་དེ་འོ་འདུག་སེ་ཡོང་གི་འདུག་ག་རང་ལ་གཅེས་པའི་དབང་གིས་ཡོང་གི་འདུག་ག་ད་ང་ཚོས་འདོད་ལོག་སོང་ད་དུང་བུད་མེད་ལ་ཡ་གཅིག་བཙན་གཡེམ་བྱས་འདུག་ཡག་སོགས་དེ་ཚོའི་གྲས་ཀྱི་དེ་རང་མི་གཙང་བར་སྤྱོད་འདོད་ནས། རང་ལུས་ཀྱི་རེག་བྱ་སྤྱོད་འདོད་བྱས་དེ་འདྲས་ཅིག་ལ་ཆགས་པའམ། དེ་འདྲས་ཀྱི་ཅིག་ཕྲན་བུའི་གི་བདེ་བ་ར་ཅིག་ཁྲ་ལ་ཕྲན་བུ་རེ་ཏིག་ཙིར་ཤར། འོ་དེ་ཆགས་བྱས་ཨ་ནི་ཕར་ཕྱོགས་ལ་སྡུག་རིང་བྱས་སྡོད་ཡག་སོང་འདྲ་ཡོང་གི་འདུག་ག་གང་ག་ཐུག་ས་རེད། ལྟོ་བ་མི་ལ་མིང་ཆད་བཟོ་ཡག་སོང་འདྲ་ད། ཅིག་ཞབས་ཞོར་འགྲོ་གི་སྡོད་ཡག་སོང་འདྲ་ད། མི་ལ་དཀྲུག་ཤིང་རྒྱག་སྡོད་ཀྱི་སྡོད་དེ་ཚོ་གང་ག་རང་ལ་ཤ་ཚ་ནས་བྱུང་གི་ཡོད་རེད། བྱས་ཙང་འདིའི་སྤྱོད་འཇུག་མཁན་པོས་སྤྱོད་འཇུག་གི་ནང་ལ་ཡང་ད་རྐྱེན་ཁ་ལན་ཁ་ག་འདྲས་ཅིག་ལ་ཆ་མཚོན་པ་ཡིན་ནའི་ལས་ཡ་ཡག་པོ་ཞིག་དེའི་རྒྱུ་ད་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་ཐུག་གི་ཡོད་རེད། ད་ང་ཚོ་གང་ག་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཧ་ལས་པའི་ཅིག་ཤུགས་ཆེན་པོ་ཡོད་དུ་འཇོག་གི་མི་རྐྱང་རྐྱང་རེད་པ། ད་དངོས་གནས་རང་གཅེས་པར་འཛིན་པའི་གཅེས་འཛིན་དེ་དཔེ་རི་ནང་བཞིན་གྱི་དཔེ་ཆེན་པོ་མཁྲེགས་པོ། འོ་མི་ལྡོག་ནས་མི་ལྡོག་མི་ལྡོག་ནས་མི་ལྡོག་བྱས་ནས་ཡོད་དུ་འཇོག་གི་དེ་འདྲས་ཀྱི་གཅེས་འཛིན་ཆེན་པོ་ཡོད་དུ་འཇོག་གི་མི་དེ་རེད། ད་སྡུག་སྣ་དགུའི་འབྱུང་རྩ་དེ་ག་རེ་ཆགས་འདུག་ཟེར་ན་རང་གཅེས་པར་འཛིན་པའི་གཅེས་འཛིན་དེ་རེད། ཁ་སང་ང་ཚོ་བཅས་བྱུང་སོང་ང་། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར་གྱི་འདུག་ག་ཁ་ཆག་སྣ་རལ་ངན་དགུ་སྡུག་ཅུ་དཀའ་ངལ་འཆམ་མ་འཆམ་ཡོངས་རྫོགས་ལོ་གང་གི་གཅེས་པར་འཛིན་པའི་གཅེས་འཛིན་དེ་ག་རེ་ཆགས་འདུག་ཟེར་ན་རང་གཅེས་པར་འཛིན་པའི་གཅེས་འཛིན་རེད། ད་གང་ལྟར་སྡུག་སྣ་དགུའི་འབྱུང་རྩ་དེ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་རེད། ཨ་ནི་ང་ཚོ་ད་ལྟ་བར་དུ་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཉམས་ལེན་སྐྱེ། རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཟུར་བསྟན་སྐྱོན་བལྟས། རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཁ་གཏད་བཅག་སྒོ་ལྕགས་གཞུས། རྩ་བ་ཉིད་ནས་མ་བྱེད་པ་བྱས། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་དཔེ་ཨབ་ཕྲུག་གི་ནང་ནས་དཔེ་ཨབ་ཕྲུག་དྭངས་མ་འདྲ་བར་ཆགས་ནས། ཨ་ནི་འོ་འདུག་བསྡད་ཡོང་དུས་ད་ད་ལྟ་བར་དུ་ཡག་པོ་གང་བྱུང་ཡོད་མ་རེད་ལ། ཡག་པོ་ཡོང་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་འདུག་དཔེར་ན་སོ་སོའི་མགོ་ཡི་གེ་གཅིག་བསྡད་ཞུ་མཁན་དེ་དཔེ་རྒྱུན་ནས་ད་ཆོ་ལུང་མེད་དུ་འགྱོ་གི་དཔེ་མི་ཚེ་འདི་ལ་སྐྱེལ་དུ་འགྱོ་གི་ཅིག་ཁྲམ་པ་ཞེ་པོ་ཅིག་ད་ཡུར་སྟོང་གསུམ་གྱི་ཁྲམ་པ་ཅིག་ཡོད་ན། ཨ་ནི་འདི་ལ་ཆགས་ར་ཞེ་པོ་ཅིག་བཞག་འདིས་ག་རེ་ཟེར་ན་ལས་བདེན་པ་རེད་བསམ་སོང་ཞིག་ཨ་ནི་འདིས་མཛུབ་གུ་བཙུགས་ཚད་ལོ་གང་ག་ལ་ཤར་རེ་བྱས་ནས་ཅི་གསུང་གི་སྒྲུབ་རེ་སྒྲུབ་བྱས་འགྲོ་མཁན་བྱས་ན་ཁྱོད་རའི་དཔེ་ཡུར་སྟོང་གསུམ་གྱི་ཁྲམ་པ་ཆགས་རྒྱུ་ཡིན་པ་བརྒྱ་ཆ་100་ཐམ་པ་རེད་པ། ད་དེ་མིག་གིས་བཙུམ་ནས་བཤད་ཤོག་ཡ་ཞིག་རེད་པ། དེ་བཞིན་དུ་ང་ཚོ་ནོར་ས་གང་ག་འོ་དེ་ནས་ནོར་བསྡད་ཀྱི་ཡོད་རེད། རེད་དེ་ད་ང་ཚོས་གཅིག་ནམ་རྒྱུན་དུས་རྒྱུན་དུ་གཅིག་ཁྱིམ་ཚང་ནང་ལ་ཚོང་བ་སྐྱེལ་བསྡད་དུས་ཡིན་ན་འདྲ་ག་དུས་ཡིན་ན་རང་གཅེས་པར་འཛིན་པའི་གཅེས་འཛིན་ལ་མཛུབ་གུ་རྒྱུན་བཙུགས་དགོས་མ་རེད་ད། ག་ག་ཅག་ན་རེ་རེད་ད་ན་ཚ་སོར་འདྲ་མ་རེད་ཟེར་ཨ་ནི་མཛུབ་གུ་གཞན་དག་ཅིག་ལ་བཙུགས་བྱས་ཅི་ཞིག་གཅིག་གིས་བཟོས་སོང་། མ་མ་གིས་བཟོས་སོང་། ཡེ་ཡེ་གིས་བཟོས་སོང་། མེ་མེ་གིས་བཟོས་སོང་། དངོས་གནས་གཞན་དེ་སྤྱོད་འཇུག་གི་རང་གཅེས་པར་འཛིན་པའི་གཅེས་འཛིན་ལ་བཙུགས་ཀྱི་འདུག་ག་བྱས་ཙང་བདག་གི་ཕྱིར་གཞན་ལ་གནོད་པ་བྱེད་ཀྱི་ཡོད་རེད། བདག་ཡག་པོ་ཡོང་ཡག་གི་ཐབས་ཤེས་ལ་མི་གཞན་དག་ལ་གནོད་པ་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོས་གནོད་པ་བྱས་ཟེར་ལབ་དུས་ཐོག་ཁ་ནས་དངོས་སུ་གནོད་པ་བསྐྱལ་བ་དེ་འདྲ་དེ་མ་རེད་དེ། ང་ཚོའི་ལས་ཀ་བྱེད་སྟངས་དང་ང་ཚོའི་ཤོད་སྟངས་དང་དེ་འདྲའི་ཁག་ཅིག་གི་ཐོག་ནས་ཕར་ཕྱོགས་ལ་གནོད་བསྡད་ཀྱི་ཡོད་རེད་པ། ད་དེ་གནོད་ཡག་ཀུན་སློང་དེ་ཡག་པོ་བྱས་ཅིག་དེ་ད་ང་རང་ཡག་པོ་བྱུང་རོགས་བྱས་ན་བསམ་བྱས་བྱེད་ཀྱི་འདུག་ག་ང་རང་ཡག་པོ་བྱུང་རོགས་བྱས་ན་བསམ་བྱས་སྐད་ཆ་བཤད་པ་རེད། ང་རང་ཡག་པོ་བྱུང་རོགས་བྱེད་ན་བསམ་གྱི་ལས་ཀ་ཅིག་བྱས་པ་རེད། འདིའི་ལས་ཀ་དེ་ཕར་སྐོར་རྒྱབ་ཀྱི་འདུག་ད་ཕ་གིར་གནོད་དེ་ཉིད་ཆགས་བསྡད་ཀྱི་འདུག་བ། དེ་སོང་ཙང་ད་ང་ཚོའི་འདོད་ཚུལ་སྤུ་ལུང་ལ་ཡང་བདག་ཡག་པོ་ཡོད་ཡག་ཅིག་དང་བདག་བདེ་ལེགས་སུ་སྡོད་ཡག་གི་ཐབས་ཤེས་ལ་ཡང་མི་གཞན་དག་ལ་གནོད་པ་སྐྱེལ་བ་རེད། དེའི་གནོད་པའི་འབྲས་བུ་ལ་ཡང་ཚེ་འདི་ལ་བདག་བདེ་ལེགས་ཡོང་རྒྱུ་ཕར་བཞག་ནས་མི་ཡིས་ཅིག་ལབ་རྒྱུ་ལེན་རྒྱུ་མང་དྲགས། ཨ་ནི་མི་ཡིས་ཅིག་ཕ་གིར་ཡིད་ཆེས་བརླག་འགྲོ་ཡག་སོ་རེད། མི་རྒྱབ་བཤད་རྒྱག་ཡག་མི་དེ་ལ་ཡོད་མ་རེད་ཟེར་ནས་དཔེ་རྒྱབ་བཤད་རྒྱག་ཡག་སོ་རེད། ད་དེ་འདྲ་ཡོང་གི་འདུག་བ། དཔེར་ན་ཅིག་མི་ཁ་བདེ་པོ་དེ་འདྲ་དང་ཅིག་དྲན་རྒྱུ་དགོས་པ་དེ་འདྲས་ཀྱིས་སོ་སོ་ཅིག་གི་འཚོ་བ་རེད་ག་ས་ག་ནས་ཅིག་ཡག་པོ་ཞིག་ཡོང་རོགས་བྱེད་བསམ། མིའི་དཀྱིལ་ལ་ཡང་ཅིག་སེང་མཐོ་པོར་ཆགས་རོགས་བྱེད་བསམ་བྱས། ཨ་ནི་སྐད་ཆ་མ་བཤད་དགོས་ཞེས་བཤད། བསམ་བློ་མ་བཏང་དགོས་དང་བཏང་གོ་བདེ་པོར་ཤིའུ་བྱས་པའི་ཁུལ་བྱས་བྱས་བཏང་བཏང་མ་འདྲ་བཤད་བྱས་ཤིའུ་བྱས། ཨ་ནི་གཞུག་གུ་དེ་མི་གང་གས་ད་དེ་དཔེ་ཨུ་ཁྲོ་ཐུང་དེ་འདྲ་རེད་ད་བཤད་ནས་གང་གས་ཡིད་ཆེས་བརླག་བྱས་སྡོད་ཡ་ཆགས་ཀྱི་འདུག་ག་ཁོ་རས་བྱས་ན་འཛམ་བུ་གླིང་འདིའི་སྒང་ལ་ཡང་མིས་མཐོང་བྱེད་ཡག་དང་མིས་ཆ་འཇོག་ཡོང་ཡག་གི་ཐབས་ཤེས་ལ་ཡང་ལས་ཀ་འདི་བྱེད་པའི་སྐད་ཆ་རེད་དེ། ཁོ་རྩ་བའི་ཀུན་སློང་དེ་ཀྱོག་ཀྱོག་ཆགས་ཚར་ཙང་ཨ་ནི་མི་གང་གས་མཐོང་ཆ་འཇོག་བྱེད་རྒྱུ་ཕར་ཞོག་ཐ་ན་གཞན་པ་ཕར་ཞོག་ནས་སྤུ་གུ་ཆུང་ཆུང་དེ་འདྲ་གིས་ཨོ་ཅོ་ཁྲམ་པ་དེ་ཡར་སླེབས་ཤག་བྱས་ནས་གང་གས་ཅིག་ཡིད་ཆེས་བརླག་བྱས་སྡོད་ཡག་ཅིག་ཆགས་ཀྱི་འདུག་ག་ཨོ་དེ་རེད། དེ་ཡོང་ཡ་ཡོད་མ་ཕུན་སུམ་ཚོགས་པ་ཅི་ཡོང་ཡ་ཡོད་མ་ད། ཨ་ནི་སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་བཏང་རྒྱུ་ནི་དེ་བས་ཀྱང་ད་ག་གེ་ཞུ་ཡ་མེད་པ་བསྡད་ཤག་རེད། ག་རེ་ཟེར་ན་ལས་ངན་རྐྱང་རྐྱང་བསགས་སོང་ང་། རང་ལ་ཤ་ཚ་རང་ལ་གཅེས་པའི་དབང་གིས་ཁ་ནས་ཞུ་ཡ་དེ་གའི་གང་ག་མི་ལ་གནོད་སྡོད་ཡག་སོང་རྐྱང་རྐྱང་བཤད། ཨ་ནི་མིའི་སེམས་དཀྲུག་ཤོག་སོང་ནས་མིའི་སེམས་སྐྲག་སྡོད་ཡག་སོང་རྐྱང་རྐྱང་བཤད་ཀྱི་བསྡད། ལས་ཀ་བྱེད་ཡ་དེ་གའི་གང་ག་དེ་འདྲ་བྱེད་ཀྱི་བསྡད། དྲན་ཚད་ལ་གང་ག་གཡོ་སྒྱུ་ཁྲམ་གསུམ་འོ་འདྲ་ཞིག་དྲན། སྐྱེ་བ་ཕྱི་མ་དམྱལ་བ་རེད་ཡི་ད་དེ་འདྲ་ཅིག་མ་གཏོགས་དཀའ་ལས་ཁག་པོ་རེད་པ་ད། འོ་བྱས་ཙང་གནོད་པ་དེ་ཡོད་རེད་གསུངས་པ་ད། བདག་ཕྱིར་གཞན་ལ་གནོད་བྱས་ནས། གཉེན་ལ་སོགས་པ་གདུང་བར་འགྱུར་རོ་ཞེས། ད་ང་ཚོས་ད་ལྟ་བར་དུ་འདི་བཤད་རེད། ད་ལྟ་བར་དུ་འདི་བཤད་ནས་ང་ཚོ་དགོངས་པ་བཞེས་ད། ང་ཚོས་སོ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 ་བརྟག་དཔྱད་བྱས་ནས་འགྲིག་གི་རེད་པ། ང་ཚོ་གང་ག་གཉིད་སྨན་གོ་ས་ཉིད་རྐྱང་རྐྱང་རེད། མི་གང་ག་མཁས་པ་དང་འཇོན་པོ་ཡོད་ཟིན་རྐྱང་རྐྱང་རེད། ཁ་མར་ལོག་བྱས་ཅིག་བཤད་སྡོད་མཁན་དེ་སོ་སོའི་བསམ་བློའི་ནང་ལ་ཡང་དེ་འདྲས་ཅིག་བསམ་བསྡད་ཀྱི་ཡོད་རེད། ཡར་ལོག་བྱས་གསན་སྡོད་མཁན་ཁྱེད་རང་རྣམ་པ་ཡིན་པ་ཆ་བཞག་ན་ལས་རང་རང་སོ་སོའི་བསམ་བློའི་ནང་ལ་ཡང་ང་རང་ང་རང་ག་ལ་གང་ཚོད་ཅིག་ཡིན་བསམ་བསམ་ཞིག་ང་ཚོ་གང་ག་ཡོད་རེད། ཕྱི་ལོགས་ཀྱི་མིས་བལྟས་ཡོང་དུས་ཡར་བཞག་གི་ཡོད་དམ་མར་བཞག་གི་ཡོད་ཅིག་ཕའི་ཚད་གཞི་དེ་ག་ཚད་རེད་ཅིག་བརྩི་གི་ཡོད་དེ་དུས་ང་ཚོས་མི་ཤེས་ཏེ། རང་རང་སོ་སོའི་བསམ་བློ་དེ་ལ་ཡང་ང་ཡག་པོ་ཞིག་ཡོད་བསམ་བསམ་དང་ང་འཇོན་པོ་ཞིག་ཡོད་ང་ཨོ་ཙི་ཡོད་བསམ་བསམ་ཞིག་ང་ཚོ་གང་ག་བསམ་ནང་ལ་ཡོད་རེད། ད་ང་ཚོ་དགོངས་པ་བཞེས་ཨ། ང་ཚོ་ད་ལྟ་བར་དུ་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཉམས་ལེན་སྐྱེས། རང་གཅེས་པར་འཛིན་པའི་གཅེས་འཛིན་ལ་མགོ་བཏགས་དཔེ་དེ་ཞུས། མགོ་འབུལ་ལུས་འབུལ་ཞུས་ནས་ཁོའི་དཔེ་ཅི་གསུང་སྐུ་སྒྲུབ་བྱས་བྱས་ཁོའི་དཔེ་ཨབ་ཕྲུག་གི་ནང་ནས་དཔེ་རྒྱུན་ནས་ད་ག་དང་གོ་ཆོད་ཀྱི་ཨབ་ཕྲུག་ལྟ་བུར་བྱས་བྱས་ང་ཚོས་བསྡད་པ་རེད། དེ་བསྡད་པའི་འབྲས་བུ་ལ་ཡང་ད་ལྟ་གལ་སྐྱིད་པ་ཐོས་པ་གལ་མི་འདུག་ག་ག་དུས་ཡིན་ནའི་སྡུག་སྐད་ག་དུས་ཡིན་ནའི་ལ་སྡུག་སྐད་མ་བྱུང་བ་རྐྱང་རྐྱང་བཤད་བྱས་སྡོད་ཡ་ཞིག་མ་གཏོགས་བྱུང་བའི་སྐོར་ཞུ་ཡ་ཞེ་དྲག་མེད་འདུག་ག་ད་འདི་ལས་ཅིག་ད་ལྟའི་ཅིག་སྡུག་སྐད་འདི་དང་ད་ལྟའི་ཅིག་ཨ་ཅེ་འུ་ལུག་ཐུག་ཅིག་ཅིག་མི་ཚེའི་འགྲོ་སྟངས་དང་ཨ་ནི་ད་དུང་ཡིན་ནའི་ལས་སྐྱེ་བ་ཕྱི་མའི་ནམ་ཟླ་དེ་ཤར་ཡིན་པའི་ཁ་ཐུག་ལས་དུས་དང་ད་ལྟ་ཅིག་དོགས་པ་ཟ་སི་སི་ཞིག་དང་ཡ་ང་རྐྱང་སི་སི་ཞིག་ག་འདྲས་ཆགས་ཡོད་བསམ་བསམ་ཞིག་མ་གཏོགས་དཔེ་བློ་བདེ་བདེ་བྱས་ནས་སྡོད་ཐུབ་མཁན་ང་ཚོ་སུ་གང་མེད་པ། ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཡང་ཉམས་ལེན་གྱི་དཔེ་ཕུ་ཐག་གི་མཐར་ཕྱིན་པར་ཅིག་སྐྱེས་པའི་འབྲས་བུ་ལ་ཡང་ད་ལྟ་གལ་སྐྱིད་པ་སྐྱེ་བྱུང་མ་སོང་བ་དོགས་སྐྱེ་དེ་རེད་པ། ད་དུང་ཡིན་ནའི་ལས་འདི་ལས་ཅིག་མ་འདྲ་རེ་ཅིག་གིས་ཅིག་ཐོས་པར་ཅིག་མི་འདྲ་རེ་ཅིག་གལ་ཆགས་ཡོད་མ་རེད་ད། ཁོ་ཅིག་འགྱུར་བ་དང་རྩིས་རྒྱག་དགོས་ཁོ་ཆོ་མི་འདུག་བསམ་དྲན་ཡ་ཅིག་དངོས་གནས་རྩིས་རྒྱག་དགོས་ཀྱི་ཡོད་རེད་པ། ད་ང་ཚོས་ཨ་ལས་ཅིག་ཚོད་ལྟ་བྱེད་ད། རང་གཅེས་པར་འཛིན་པའི་གཅེས་འཛིན་དེ་མར་ཏོག་ཙམ་བགོ་བཤའ་ཞུས། ང་ཚོས་ད་ལྟ་བར་དུ་སྣང་བ་རྩ་བ་ཉིད་ནས་མ་བཏང་ཤེས་འཇོག་གི་གཞན་གཅེས་པར་འཛིན་པའི་གཅེས་འཛིན་གཞན་གལ་ཆེན་པོ་ཟེར་གཅིག་ཡོད་རེད་པ། དེ་ཡང་ཅིག་མཐོང་རེ་ཅིག་བརྩིས་ཏེ་སེམས་ནང་ལ་ཡ། དེ་ཅིག་ཉམས་ལེན་ཅིག་མ་བརྒྱབ་ན་འདི་འགྲིག་མ་སོང་ཟེར་ས། དཔེ་ཆ་ནང་ལ་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་ད་ཨ་ལས་ཅིག་ང་ཚོ་ཞེ་པོ་དེ་ནས་སེམས་ནང་ལ་ཡིད་ཆེས་དེ་ཞེ་པོ་འདྲ་མ་སླེབས་ནས་ང་ཚོས་ཚོད་ལྟ་བྱེད་ད་འགྲིག་འདུག་ག་དགོང་མོ་གཅིག་ཚོད་ལྟ་བྱེད་ད་དགོང་མོ་གཉིས་ཚོད་ལྟ་བྱེད་ད། དཔེར་ན་ནང་གི་དཔའ་བོ་དེ་ངོས་ནས་ཁྱིམ་ཚང་འདི་ནང་ལ་ཡང་ད་ལྟ་བར་དུ་ཅིག་ལོ་20་ཤི་བ་རེད་པས། ལོ་80་ཤི་བ་རེད་པས། ཐ་ན་ལོ་60 70་བར་དུ་སླེབས་སླེབས་བར་དུ་འདི་མཉམ་དུ་ཤི་བ་རེད་པས། རེད་དེ་སེམས་ཀྱི་ངོ་གདོང་རང་གི་རྩ་བའི་ཁྱེར་སོ་ལ་བལྟས་འདུག་ང་རང་གལ་ཆེ་ཤོས་བརྩིས་འདུག་ག་ཨ་ནི་གལ་སྐྱིད་པོ་གལ་མ་བྱུང་ངོ་ང་གཉིས་རྒྱག་རེས་ཐེངས་མ་མང་པོ་ཤོར་ཚར་རེད། ཁ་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 བྱེད་འགྲོ་བྱེད་ཡ་འདི་ཆོག་ཏུ་བྱུང་ཚར་རེད། ཏེ་སྨྲས་སུ་ལ་རེ་མང་པོ་བརྒྱབ་ཚར་རེད། ད་ནས་བཟུང་སྟེ་ང་རང་མར་ཏོག་ཙམ་མར་མཐོང་བཅག་ཕར་ཕྱོགས་དེ་ཡ་ཅིག་སོ་སོའི་རོགས་པར་ཁ་གཏད་དེ་ཡ་ཏོག་ཙམ་མཐོང་ཞིག་བརྩིས་ད། ཏོག་ཙམ་སྐྱིད་པོ་འགྲོ་ས་རེད་པས་ང་ཚོ་བསམ་བློ་གཏོང་ད། ཨ་ལས་ཅིག་བྱུང་ན་ངས་ཐ་དང་མཉམ་པའི་སེམས་ཅན་ཐམས་ཅད་མ་བྱུང་ནས་ཁ་ཐུག་དེ་གདོང་ལ་ཐུག་ཐུབ་ཡ་མི་དེ་ལ་འོ་དེ་རེད་བརྩིས་ད། ཨ་ནི་དེ་ཡག་པོ་ཅིག་ཡོང་གི་འདུག་ན་ཨ་ནི་དེ་ནས་ཕར་རྒྱ་སྐྱེད་བྱས། གཞན་དག་ལ་ཅིག་བརྩིས་ད། ཨ་ནི་སོ་སོའི་རོགས་པ་སུ་དེ་འདུག་སོ་སོའི་གཡོག་པོ་སུ་ཞིག་བརྩིས་བྱས་མཐོང་ཆ་ཆོག་རེ་བྱས་མེད་བྱས། ཨ་ནི་དེ་སྐད་ཆ་བཤད་དུས་ཟུར་ཟ་རེ་བྱས། དགེ་ཆུང་རེ་སྐྱེ། ཆད་ལས་རེ་བརྒྱབ། དེ་ལས་ཀ་བྱས་ཤེས་ཆོག་དོན་དུ་ལས་བློ་ལ་བབ་ལ་མ་བབ་རེ་བྱས། ཨ་འདི་ཆོག་ཞུ་མི་འདུག་དེ་རྐྱེན་བྱས་ནས་ཁྱིམ་ཚང་ནང་ལ་ཅིག་འཆམ་མ་འཆམ་གི་གནས་ཚུལ་ལྷག་དུས་ཡག་སོ་ནས་ཡོང་བསྡད་ཀྱི་འདུག་འོ་ད་འདི་བསམ་བློ་གཏོང་ཤོག་འདི་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད་ད། གཞན་གྱི་ཆེད་དུ་བདག་ལ་གནོད་པ་བྱས་ན་དེ་ཡག་པོ་ཞེ་པོ་ཅིག་རེད་གསུངས་པ་རེད་ད།